སྐྱབས་ཀྱི་ཚོགས་ཐེངས་འགོ་བཙུགས་བཞིན་པ། དེ་ནས་ཉིན་གུང་རྒྱབ་ཀྱི་ཚོགས་ཐེངས་འདི་ལ་ད་ལྟ་ཚེ་དབང་རྟ་མགྲིན་ལགས། རྒྱལ་བའི་སྐུ་ཚབ་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་ནས་སྤྱིར་བཏང་བརྗོད་གཞི་གཉིས་ཡོད་རེད་བ། བརྗོད་གཞི་གཉིས་ནས་ད་ལྟ་འདི་ལ་ཡང་བོད་ཀྱི་གསོ་བ་རིག་པའི་འདི་ནས་བགྲོ་གླེང་དགོས་པ། ཁྱེད་མི། དེ་ནས་བརྗོད་གཞི་དང་པོ་དེ་མཁལ་མའི་མཁལ་གཅོང་གི་ནད་ཀྱི་ངོས་འཛིན་དང་དུས་ཚོད་བརྟག་ཐབས། དེ་སྐོར་ལ་རེད། བསམ་གཏན་ལགས་ཀྱི་རྒྱབ་ལྗོངས་ལོ་རྒྱུས་དང་སྤྱིར་བཏང་ནས་ད་མ་མཁྱེན་པ་ཡོད་མ་རེད་ཚང་མ་ལོ། དེ་ཡིན་དུས། ཁོང་ཚོ་ལ་ད་ལྟའི་ཆ་ལ་ནི་བོད་ཀྱི་སྨན་རྩིས་ཁང་གི། དེ་ནས་དེ་ཤོག་བུ་གཅིག་ཡོད་ཨ། ང་ཚོའི་གི་ལས་རིམ་འདི་ད་ངོ་སྤྲོད་གནང་དགོས་པ། ཁྱེད་ཚོ་ངོ་སྤྲོད་གནང་དགོས་ནང་བཞིན་བྱས་ནས་ད་དེ་ནས་དེ་བོད་ཀྱི་གསོ་བ་རིག་པའི་སྨན་པའི་ཤེས་ཡོན་ཟབ་ཁྲིད་ཐེངས་དྲུག་པ་དེའི་ནང་ལོགས་ལ་ཡ་ད་ཡང་ང་ལ་ཡ་ད་ཅིག་ང་ཚོའི་བརྗོད་གཞི་འདྲ་བོ་གཉིས་སྒང་ལ་ཡ་ད་ཅིག་བཤད་རོགས་བྱེད་གསུངས་སོང་བ། ཡིན་ན་ཡང་ད་བརྗོད་གཞི་གཉིས་སྒང་ལ་ང་བཤད་དགོས་པ་རེད་ན་ང་ཞིབ་པོ་ཅིག་བཤད་ཐུབ་པའི་ད་བཤད་ཀྱི་ཤེས་བྱ་ཡོད་དོན་ཡོད་པ་བང་མཛོད་འདྲ་བོ་ད་གང་མེད། ཡིན་ན་ཡང་ད་སོ་སོ་གི་མི་ཚེ་ནང་ལོགས་ལ་ལོ་40ཙམ་ཅིག་ནད་གཞི་སྒང་ལ་ཡ་ད་ལས་ཀ་བྱེད་བཞིན་བསྡད་པ་རེད། ལས་ཀ་བྱེད་བསྡད་དུས་ཙམ་པ་ད་ཁྲ་ལ་ཆེན་པོ་ཅིག་གིས་ད་ག་རེ་ཟེར་ན་ང་ཚོ་ཡིན་ན་མཁས་རྒྱུ་མེད་ཀྱང་ལམ་རྒྱུས་ཡོད་ཟེར་དཔེ་ནང་བཞིན་རེད། ཞེ་པོ་ཅིག་མཁས་པ་ད་གང་མ་རེད། ཡིན་ན་ལམ་ཁ་དེ་ལ་ཕྱིན་རྗེས་ལོ་40ཙམ་ཅིག་འགྲོ་བསྡད་པ་ཡིན་དུས་ད་ལྟ་གཡས་དང་གཡོན་ནས་ག་རེ་ག་རེ་མཐོང་ཡས་འདུག་ག་རེ་ག་རེ་འདུག་ལམ་ཁ་དེ་ལ་གཟབ་གཟབ་ག་རེ་བྱེད་དགོས་འདུག་ཟེར་ཡས་ཀྱི་ད་ཏོག་ཙམ་ཅིག་ད་མྱོང་བ་འདྲ་བོ་ཞིག་ཡོད་རེད། ད་དེ་ཡིན་ན་དེའི་སྒང་མ་བཤད་ཀྱི་ད་ཡང་ན་གི་བུ་མ་སོང་བརྗོད་གཞི་དང་པོ་དེ་ད་མཁལ་མའི་སྐོར་རེད། མཁལ་མའི་སྐོར་ཟེར་ཡང་ས་བཅད་ཀྱི་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། མཁལ་མ་ཟེར་དུས་ཙམ་པ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་ངས་བཤད་དེ་དེའི་ནང་ལོགས་ཀྱི་སྡེ་ཚན་འདྲ་བོ་ཅིག་ན་གཅིག་རང་གཅིག་རེད། ད་འདི་ག་རེ་ཟེར་ན་མཁལ་གཅོང་ཟེར་དེ། དེ་ཚ་མཁལ་གཅོང་ཟེར་ཅིག་ཡོད་རེད། ད་འདི་བརྗོད་གཞི་ནས་ཀྱི་ནི་ངོ་སྤྲོད་བྱས། ཨ་ནི་འདིའི་སྒང་ལ་ཡ་ཨེ་ན་ཚ་འདི་སྐྱེ་ཡས་ཀྱི་རྒྱུ་ག་རེ་ཡིན་མིན། ཨ་ནི་སློང་གི་རྐྱེན་ག་རེ་ཡིན་མིན། ད་དབྱེ་བ་ག་འདྲ་ཡོད་མིན། ཨ་ནི་འདིའི་མཉམ་དུ་ལ་ཡ་ངོས་འཛིན་བརྟག་དཔྱད་ག་རེ་བྱེད་དགོས་ཡོད་མིན། ཨ་ནི་བཅོས་པའི་ཐབས་ལམ་ག་རེ་ཡོད་མིན། ཨ་ནི་དོ་སྣང་བྱེད་དགོས་པའི་ནད་ཁག་ཅིག་ན་ཚ་འདི་དང་འབྲེལ་བ་ཡོད་པའི་ནད་ཁ་ཤས་ཅིག་ལ་ཡ་ང་ཚོས་རྒྱུན་དུ་དོ་སྣང་མ་བྱས་པ་ཡིན་ན་ཨེ་ན་ཚ་འདི་ཚབས་ཆེན་པོ་ཅིག་ལ་ཆགས་ཀྱི་ཡོད་པ་འདི་ད་ང་ཚོས་ཤེས་དགོས་པ། ད་ཡིན་ན་ག་དུས་ནས་རེད་བ། མི་སོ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 ་གི་རེད་བ། མི་དེ་ལ་དོགས་ཟོན་མ་བྱས་ན་ཏོག་ཙམ་ཉེན་ཁ་ཡོད་རེད་ཟེར་ཡས་དེ་ཙམ་པ་ཟོན་བྱེད་ཡས་ཅིག་རེད་བ། ང་རང་ཚོའི་མི་ཚེའི་ནང་ལོགས་ལས་ཀ་ག་རེ་འདྲ་བོ་བྱས་པ་ཡིན་ནའི་དེ་ལ་བསམ་བློ་བཏང་ནས་བྱེད་དགོས་དུས་ཙམ་པ་ད་དོགས་ཟོན་བྱེད་དགོས་ག་རེ་འདུག་འོ་འདི་རེད། འདི་གི་ད་ང་ཚོའི་བོད་ཀྱི་གསོ་བ་རིག་པ་འདིའི་ཐོག་ནས་བ་ན་ཚ་འདི་འདྲའི་ཅིག་ལ་སྨན་བཅོས་བྱས་པ་ཡིན་ན་བརྒྱ་ཆ་ག་ཚོད་ཅིག་དྲག་གི་རེད་ཟེར། མི་ཚང་མས་ད་ག་རང་ཤེས་ཀྱི་ཡོད། ཕྱི་ལོགས་མི་ཚང་མས་ཀྱི་དེང་སང་འཛམ་བུ་གླིང་འགྲོ་སྟངས་ནང་ལ་ད་ག་རང་རེད། སི་ཊེ་ཊི་སི་ཊི་ཤན་ཟེར་མཐའ་འདོམས་ཀྱི་ཨ་ནི་སྨན་བཅོས་བྱེད་ཐུབ་ཀྱི་ཡོད་རེད་ཡོད་མ་རེད། བྱེད་ཐུབ་ཀྱི་འདུག་ན་བརྒྱ་ཆ་100ཐམ་པས་ཀྱི་བྱེད་ཀྱི་ཡོད་རེད། ཡང་ན་བྱེད་ཐུབ་ཀྱི་མི་འདུག་ན་ག་ཚོད་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་གི་ད་རྒྱུ་མཚན་མང་པོ་ཞིག་བཤད་ཡོད་རེད་བ། དེ་འདིའི་གཞུག་ལ་ཡ་མཇུག་གི་གཏམ་ཟེར་ཙམ་པ་ད་འཕྲོས་བཤད་འདྲ་བོ་ཅིག་ད་ཅིག་བཤད་པ་ཡིན་ན། ཨ་ནི་འདིའི་ལ་ཡ་ཏོག་ཙམ་བཤད་བྱས་ནས་ད་དེ་འདྲ་རིམ་པ་འདྲ་བོ་ཅིག་ན་ས་བཅད་མ་འདྲ་བ་རྣམ་པ་10ཅིག་ཡོད། དེ་རྣམ་པ་10འདིའི་ནང་ནས་ད་དང་པོ་འདི་ལ་ཡ་སྔོན་གླེང་ཟེར་ཅིག་ཡོད་རེད་བ། ད་སྔོན་གླེང་ཟེར་དེ་ངས་འདིའི་ནང་ལ་འདི་འདྲ་ཞིག་བྲིས་བཞག་ཡོད་རེད་བ། དེང་འཛམ་གླིང་ནང་མཁལ་གཅོང་ཞེས་པའི་ནད་དེ་ལ་ཟེར། དེང་དུས་ཟེར་དུས་ཙམ་པ་དེང་དུས་དེ་ཚེ་སྨན་ལུགས་རིག་པའི་ཟེར་བཅོས་ཐབས་དཀའ་བ་ལ་ཟེར། ཨ་ནི་མ་ཟད་ཨ་ནི་འགྲོ་གྲོན་ཆེ་ལ་རྙོག་འཛིང་ཡང་ཆེ་ཞིང་ཟེར་དུས་ཙམ་པ་ད་ན་ཚ་འདི་འདྲ་གཅིག་ན་བ་ཡིན་ན་དེ་ལ་ཡང་སྨན་བཅོས་བྱེད་ཡས་ཀྱི་ནད་པའི་ངོས་ནས་ཀྱི་སྨན་བཅོས་དེ་བྱེད་ཐུབ་ཡས་ཀྱི་དཔལ་འབྱོར་གྱི་རྒྱུ་ཆ་འདང་གི་ཡོད་མ་རེད། ད་མང་པོ་ཞེ་པོ་ཅིག་ས་ཆའི་སྒང་ལ་སླེབས་པ་ཡིན་ནའི་གི་མཐུན་རྐྱེན་མ་འདང་ཅིང་ཤི་འགྲོ་མཁན་དེ་འདྲ་མང་པོ་ཞེ་པོ་ཡོད་རེད། ད་ཁོ་སྨན་བཅོས་དངོས་གནས་བྱེད་ག་འགྲོ་བ་ཡིན་ནའི་ཁྱེད་རང་ཚོ་སྐད་ཆ་གོ་དགོས་ཀྱི་རེད། ཁྲག་བརྗེ་པོ་རྒྱག་དགོས་རེད་ཟེར། ཌའི་ལི་སིས་བྱེད་དགོས་རེད་ཟེར་དེ་སྐད་ཆ་དེ་སླེབས་ཀྱི་རེད་བ། དེ་ཚོ་ཁྲག་བརྗེ་པོ་ག་འདྲ་རྒྱག་དགོས་རེད། སྤྱིར་བཏང་ནས་ཁྲག་བརྗེ་པོ་རྒྱག་ཟེར་ཚོ་ང་ཚོ་གི་བོད་ཀྱི་གསོ་བ་རིག་པའི་གི་གཞུང་ལུགས་ནང་ལ་ཡོད་མ་རེད་ཟེར་ན་ཡོད་རེད། མ་གི་དུ་བ་ནས་ད་དཔྱད་དང་དེ་དུས་འདུག་ནས་གསོན་ཁྲག་གྲོག་མ་བཏབ་ཟེར་གྱི་ཡོད་རེད། དེ་དུས་ཚིག་འདི་ཚོ་རྒྱུད་ནང་གོ་ཡོད་ཀྱི་རེད་ཟེར། རིག་པ་དེ་ཚོ་ང་ཚོ་ཡོད་རེད། ང་ཚོ་ལག་ལེན་བྱེད་ཀྱི་ཡོད་མ་རེད། ཁྲག་བླུག་ཡས་ཀྱི་རིག་པ་འདི་ང་ཚོ་ལ་ཡོད་རེད། ཡིན་ནའི་ང་ཚོ་གི་དེང་དུས་ཀྱི་ཚན་རིག་གི་འགྲོ་ལུགས་འདིའི་ནང་བཞིན་བཞིན་འགྲོ་མེད་པ་ཡིན་ཙང་ད་ལག་ལེན་སྒང་ལ་སྐྱེལ་མ་ཐུབ་ཟེར་དེ་འདྲ་ཞིག་ལས་བསྡད་ཡོད་རེད་བ། ཟེར་འདི་ཡིན་དུས་ཙམ་པ་ནད་པ་དེ་འདྲའི་རིགས་མང་པོ་ཞེ་པོ་ཅིག་ལ་དཔལ་འབྱོར་གྱི་ཐོག་ནས་སྨན་བཅོས་བྱེད་ཐུབ་ཀྱི་ཡོད་མ་རེད། ཞེ་པོ་ཅིག་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད། ད་ཤི་འགྲོ་གི་ཡོད་རེད། བྱས་ཙང་ཤི་མ་ཤི་བ་ཡིན་ནའི་འདས་གསོན་ག་ཚོད་ཡིན་ནའི་ང་རང་ཚོ་གི་མཁལ་མ་འདི་གི་ལས་ཀ་ག་རེ་བྱེད་མིན་འདི་གཞུག་ལ་ཐོན་གྱི་རེད་བ། ཁོ་གལ་ཆེ་ཆུང་ག་འདྲ་ཡིན་མིན། བྱས་དེ་ཡིན་དུས་ཙམ་པ་རྙོག་འཛིང་ཡང་ཆེ་ཞིང་ཟེར། ནད་པར་དཀའ་སྡུག་ཡང་མང་པོ་ཡོང་དགོས་ངེས། ཨ་ནི་ཁར་ཞིག་ཙམ་པ་དེ་དཀའ་ངལ་ཞེ་པོ་ཡོད་རེད། ཨ་ནི་ཐབས་ཀྱང་ཧ་ཅང་གི་དཀའ་བའི་ནད་གཞི་ཡིན་པ་ཚང་མས་བརྗོད་མི་དགོས་པ་ཤེས་ཀྱི་རེད་ཟེར་དུས་ཙམ་པ་ད་ངས་དེ་འགྲེལ་བཤད་ཞིབ་པོ་རྒྱག་དགོས་མ་རེད། ཁྱེད་རང་ཚང་མས་ཤེས་ཀྱི་རེད། དཔེར་ན་ཁྱེད་རང་ཚོ་དེ་ནད་བཅོས་སྒང་ལ་བསྡད་མཁན་ག་ཚོད་ཡོད་ན། གཞུང་ལུགས་ནང་ལ་བསྡད་མཁན་ག་ཚོད་ཡོད་ན། དགེ་རྒན་བྱེད་མཁན་ག་ཚོད་ཡོད་ན་ངས་ཤེས་ཀྱི་མེད་པ། ཁྱེད་རང་ཚང་མ་ད་དེ་ཕེབས་པ་དེ་ནི་དགའ་པོ་ཞེ་དྲག་བྱུང་། ཐུག་པ་དེ་དགའ་པོ་ཞེ་དྲག་བྱུང་། ཡིན་ནའི་སུ་ག་རེ་ག་པར་ལས་ཀ་བྱེད་ཀྱི་མེད། ག་ནས་ག་ནས་ཡོང་མེད་ཟེར་ནས་ངས་ཞེ་དྲག་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཁ་ཤས་ཁ་ཤས་ནི་ད་དེ་ཨམ་ཆི་ཟླ་བ་ནས་སི་ནི་ཡར་ཆེ་རེད། འོ་དེ་བྱས་ན་ཁོ་རང་དེ་རིང་དེར་སླེབས་དགོས་འདུག་ཅི་ཡོད་རེད། ད་ཡིན་ནའི་གས་གཞན་པ་དེ་ཚོ་ནི་ཁ་ཤས་ལ་དྭགས་ནས་ཡིན་པ་ཨམ་ཆི་འཕྲིན་ལས་དང་འོ་དེ་ངས་ངོ་ཤེས་ཀྱི་འདུག་ར། ད་ཁ་ཤས་ཁ་ཤས་ངས་ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་ང་ཚོ་ངོ་མ་ཤེས་པ་གི་སྐད་ཆ་དེ་མ་རེད། ཡིན་ནའི་སོ་སོ་གི་ནད་བཅོས་ལག་ལེན་སྒང་ལ་ནད་པ་འདི་འདྲ་ཞིག་སླེབས་པ་ཡིན་ན། ད་ག་འདྲས་ཅིག་ཡོང་གི་འདུག་དཀའ་ལས་ག་འདྲས་ཅིག་འདུག་ཨ་ནི་འདི་ལ་ཡང་ག་རེ་ཐབས་ཤེས་འདུག་བྱེད་ཐུབ་ཀྱི་འདུག་ཟེར་ཡས་ཀྱི་ད་ངའི་སྐད་ཆ་ལ་ངས་འདི་འདྲས་འདུག་ཟེར་རེད། ཟེར་འདི་ཁྱེད་རང་ཚོ་མཁྱེན་གྱི་མ་ཡིན་ད། འདི་ངས་འདི་ནས་ཞེ་དྲག་ཞུ་ད་ཡིན་ནའི་གི་ང་ཚོ་བོད་ཀྱི་གསོ་བ་རིག་པ་འདི་ནང་ལ་ཡང་དམིགས་བསལ་བྱས་རྗེས་འདུག་བསྟན་ཡས་ཡོད་ཟེར་ངས་ག་རེ་བྱས་ནས་ཤེས་ཀྱི་ཡོད་ཟེར་ན། ང་རང་ཚོ་གི་བོད་ཀྱི་གསོ་བ་རིག་པ་འདི་སྨན་ལུགས་རིག་པ་འདི་གཞི་གཏན་ལ་ཕེབས་ཁ་འདི་དང་ཕྱི་ལུགས་རིག་པ་འདི་གཉིས་དཔེ་ལོགས་ཀ་རེད་བ། དཔེར་ན་ཁོ་ཚོའི་འདི་མང་ཆེ་མངོན་སུམ་ཚད་མའི་གི་གཞི་ལ་གཏན་ལ་ཕབ་པའི་ད་གསོ་རིག་གི་གཞུང་ལུགས་ཅིག་རེད། ད་གསོ་རིག་ལབ་ན་འགྲིག་གི་ཡོད་རེད། གསོ་བའི་རིག་པ་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་སའེན་ཊི་ཕིག་ཞིག་དེ་འདྲ་དགོས་ཡས་ཡོད་མ་རེད། ཁོ་ཚིག་དེ་ལ་ཡང་གོ་དོན་ཅིག་ཡོད་རེད། གསོ་བའི་རིག་པ་ཟེར་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོ་ཚོའི་དེ་མངོན་སུམ་ཚད་མའི་གི་གཏན་ལ་ཕབ་པ་ཅིག་ད་མིག་གིས་མཐོང་རྒྱུ་ཡོད་པ་ཅིག་ལ་འདུག་རེད། དེ་ཡིན་གཅིག་བྱེད་ཡས་རེད་ཤག་མཐོང་ཡས་མེད་ན་འདི་མི་འདུག་འདི་བྱེད་ཐུབ་ཀྱི་མི་འདུག་ཟེར། མ་གཏོགས་དེ་ལ་ཡང་ང་ཚོ་ཡིན་ན་རྗེས་དཔག་ཚད་མ་དང་ཡིད་ཆེས་ཚད་མ་ཟེར་ཞོར་དེ་ཚོ་ཚད་མ་དེ་ཚོ་ཡོད་མ་རེད། ང་ཚོའི་བོད་ཀྱི་གསོ་བ་རིག་པ་དེ་ཚད་མ་གསུམ་གྱི་གཏན་ལ་ཕབ་རྒྱུ་ཅིག་རེད་བ། འདི་ཁྱེད་རང་ཚོ་དཔེ་ཆ་མཁྱེན་དགོས་རེད། འདི་འགྲེལ་བཤད་རྒྱག་དགོས་ཡ་ཁྱད་མི་འདུག་བྱས་ཙང་ན་ཚ་འདི་འདྲའི་ན་མཁན་གྱི་རིགས་གཅིག་ལ་སྨན་བཅོས་བྱེད་སྟངས། ན་ཚའི་རྒྱུ་ཤེས་སྟངས། ན་ཚ་ལ་ཡ་ཅིག་ཟས་སྤྱོད་སྨན་དཔྱད་བསླབ་སྟངས་འདི་ཚོ་ཚང་མ་ང་ཚོ་དཔེ་དེ་ལོགས་ཀ་རེད། མཚམས་མཚམས་ལ་ང་ཚོས་མ་ལབ་མ་བྱེད་ལབ་དེ་ཁོ་ཚོས་བྱེད་ཟེར་གྱི་འདུག་ཁོ་ཚོས་བྱེད་ཟེར་ནས་ང་ཚོས་མ་བྱེད་ཟེར་གྱི་འདུག་དཔེ་ཁོ་རང་གོ་རྟོགས་འདྲ་པོ་ཅིག་ཡོང་གི་ཡོད་ད། ཡིན་པ་ཡིན་ནའི་ང་ཚོ་རྒྱལ་སྤྱིའི་གི་བཅོས་ཐབས་རིག་པ་ལ་འགྲོ་དགོས་ཡ་གལ་ཡོད་མ་རེད། རྒྱལ་སྤྱིའི་བཅོས་ཐབས་རིག་པ་ལ་འགྲོ་བ་ཡིན་ན་ཨ་ནི་ས་མཚམས་གཅིག་ནས་ལས་འགྲོ་གི་རེད། ས་མཚམས་འདི་ནས་ཡར་ཐར་ས་ཡོད་མ་རེད། ང་རང་ཚོ་བོད་ཀྱི་གསོ་བ་རིག་པ་འདི་ཐབས་ལམ་མང་པོ་ཞེ་པོ་ཅིག་རེད། ཟས་སྤྱོད་སྨན་དཔྱད། དེའི་སྒང་ནས་རྒྱབ་རྟེན་མང་པོ་ཞེ་པོ་ཅིག་ཡོད། ནང་ཆོས་ཐོག་ནས་རྒྱབ་རྟེན་བྱས་ཡོད་རེད། སྐར་རྩིས་རིག་པའི་ཐོག་ནས་རྒྱབ་རྟེན་བྱས་ཡོད། གཏོ་བཅོས་ཐོག་ནས་ཡོད་རེད། དེ་ཚོ་ཕྱི་རྒྱལ་ལ་ཡོད་རེད་ཟེར་ནས་ཡོད་མ་རེད། ཁོ་ཚོས་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཡིད་ཆེས་མ་བྱས་པ་ཡིན་ན་ན་ཚ་དེ་ཡོང་མཁན་དང་ན་ཚ་དེ་ཡོང་སའི་གི་རྒྱུ་དེ་ག་ནས་ཡོང་དགོས་རེད་ཟེར་ན། ཁོ་ཚོས་མ་རིག་པ་ཤེས་ཀྱི་མ་རེད་བ། དོན་ཟེར་ན་ཤེས་ཀྱི་མ་རེད་བ། ཐ་མ་ཡིན་ཚུལ་ལ་དཔེར་ན་ང་ཚོ་གྲུང་པོ་འདྲ་པོ་ཡིན་ནའི། ང་སྔོན་མ་ལྡི་ལི་བསྡད་དུས་ཙམ་པ་ཨེམ་སི་ནས་ཌོག་ཊར་མང་པོ་ཡོང་གི་རེད། ཁོ་ཚོས་ང་ལ་ལབ་ཀྱི་རེད། ད་ང་ཚོ་ངོ་ཚ་གི་འདུག་ཟེར་ལབ་ཀྱི། མཚམས་མཚམས་ཁོ་རང་ཚོ་ཌོག་ཊར་དེ་ཚོ་རེད་ད། ང་ཡི་ཌོག་ཊར་ཅིག་ཡིན། ཨ་ནི་ཨེམ་སི་ལ་པོ་ཟི་ཤན་ཆེན་པོ་ཡོད། ཧར་ཊི་སི་པེ་ཤ་ལིསི་ཡིན། ཡིན་ནའི་ང་ཚོ་ལ་སྨན་ཡོད་མ་རེད། ག་རེ་བྱས་ནས་ཡོད་མ་རེད་ཟེར་ན། ཀོ་ཛི་ཕེག་ཊར་དེ་ག་རེ་མི་ཤེས་ཀྱི་མེད་ཟེར་ལབ་དགོས་རེད། ད་འདི་རེད། འདི་ཁོ་རང་ཚོའི་སྨན་ད་ག་རང་རེད་བ། ཁོ་ཚོའི་གི་སྨན་ལུགས་རིག་པ་འདི་གཞི་རྟེན་ག་རེ་ཅིག་ལ་གཞི་བཅོལ་བྱས་ནས་སྨན་འདི་བཟོ་དགོས་རེད་ཟེར་ན། ང་ཚོའི་རྒྱུ་དང་རྐྱེན་ཚ་གྲང་ངོ་བོ་ག་རེ་ཡིན་མིན་དེ་ལྡོག་ཕྱོགས་དང་མཐུན་ཕྱོགས་ཀྱི་ནུས་པའི་ཐོག་ནས་སྨན་བཅོས་བྱེད་ཀྱི་ཡོད་རེད་བ། ཁོ་ཚོ་ལ་ལྡོག་ཕྱོགས་མཐུན་ཕྱོགས་ཟེར་མཁན་ཡོད་མ་རེད། ཁ་ཐུག་དེ་ལ་མཐོང་མཁན་ཅིག་ཡོད་པ་ཡིན་ན་འདི་མེད་པ་བཟོ་ཐབས་ག་རེ་འདུག་འདི་ཕྱིའི་བཟོ་ཐབས་འདི་ཁ་ཐུག་ན་ཚ་འདི་མེད་པ་བཟོས་པ་ཙམ་རེད་མ་གཏོགས། ཁོ་གཡས་ནས་གཡོན་ལ་འགྲོ་གི་འདུག་མགོ་ནས་རྐང་པའི་རྩེ་ལ་འགྲོ་གི་འདུག་འདི་ཁོ་ཚོས་ཤེས་རྟོགས་མ་རེད། དང་པོ་ཁོ་རང་ཁྱོད་རང་མགོ་ན་གི་འདུག་ལབ་ཡིན་པ། ད་གཉིས་པ་རྐང་པ་ན་གི་འདུག་ལབ་ཡ་དེ་ང་ལབ་ཡོད་མ་རེད། ངས་འདི་བྱེད་ཀྱི་མ་རེད་ཟེར་ལབ་གི་རེད། འོ་འདི་རེད། ང་ཚོ་ཡིན་ན་མགོ་ན་གི་འདུག་ལབ་རེད་དེ། མགོ་གི་ན་གི་འདུག་ཟེར་ན་ཚ་དེ་རྐང་པའི་རྩེ་ལ་འགྲོ་གི་འདུག་གཡས་གཡོན་འགྲོ་གི་འདུག་དེ་མ་འགྲོ་བའི་ཐབས་ཤེས་བྱེད་ཀྱི་རེད་བ། དེ་ཚོ་ང་ཚོའི་གི་ཟོན་ཟེར་ཡིན་ན་འདྲ། མི་གི་སྲོག་སྐྱོབ་པའི་ཟེར་ཞོར་ག་འདྲས་སྐྱོབ་དགོས་རེད། ན་ཚ་ལས་ཐར་ཡ་ཡོད་རེད་ཟེར་ཞོར་ག་འདྲས་ཐར་བ་བཟོ་དགོས་རེད། འདི་ང་ཚོའི་གསོ་བ་རིག་པའི་གཞུང་ལུགས་ནང་ལ་ཡོད་པ་ནང་བཞིན་ཕྱི་རྒྱལ་སུ་གཅིག་ལ་ཡོད་མ་རེད། འདི་ངའི་ཐུན་མོང་མ་ཡིན་པ་གི་ད་ཁྱད་ཆོས་དམིགས་བསལ་ཅིག་རེད། དེ་ལ་བལྟས་ཚེ་ང་ཚོ་གི་100%ཐམ་པའི་ནང་ནས་100%ཚང་མ་ང་ཚོས་ག་རེ་ཟེར་བཅོས་ཐབས་བྱེད་ཐུབ་ཀྱི་ཡོད་མ་རེད། དེ་ལ་ཡང་རྒྱུ་མཚན་མང་པོ་རེད། ཡིན་ནའི་ག་ལ་གང་འཚམ་ཅིག་ལ་ང་ཚོས་སྨན་བཅོས་བྱེད་རྗེས་ད་ལྟ་བར་དུ་བོད་པའི་སྨན་ཟེར་དུས་ཙམ་མི་ཚང་མས་དགའ་དགོས་ཡས་དངོས་གནས་རེད་ད། འཚལ་དགོས་ཡས། མ་འོངས་པ་ཡིན་ནའི་རེ་བ་བྱེད་སའི་གི་དམིགས་ཡུལ་ཆེན་པོ་ཅིག་ག་རེ་བྱས་ནས་བཟུང་དགོས་རེད་ཟེར་ན། འདི་ལ་ཡང་ཕན་ཐོགས་སྟོན་ཐུབ་ཡས་དང་། འདིའི་ནུས་པ་སྟོན་ཐུབ་ཡས། འདི་ཡས་ད་དེང་སང་གི་ད་ཕྱི་ལུགས་སྨན་ནང་བཞིན་རྒྱུན་གྲོན་གྱི་ཐོག་ནས་ངས་ག་དུས་ནས་བཤད་ཀྱི་ཡོད། གསོ་བ་རིག་པའི་གི་ཟེར་མཁན་གྱི་སྨན་གྱི་ལུགས་སྲོལ་འདི། སྨན་གྱི་ལུགས་འདི་མགོ་སྟོད་ནས་སྨད་སྤང་བར་དུ་ལ་ སྨན་བཅོས་བྱེད་ཐུབ་ཡས་ཀྱི་ཐབས་ལམ་ཅིག་རེད། དཔེར་ན་ང་ལ་པེ་ཤ་མེད་ཟེར་ན་ཨེམ་ཆི་དེ་གིས་ཁྱོད་ང་ལ་ཕིས་སྐྱེལ་ཤོག་ཟེར་གྱི་མ་རེད་བ། སྨན་སྦྱིན་སྤྲད་ཀྱི་ཡོད་རེད་བ། དེ་ཕྱི་ལུགས་སྨན་གྱིས་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད་ཡོད་མ་རེད། པེ་ཤ་སྤྲད་མེད་ན་མ་ཡོང་ཟེར་གྱི་རེད། ཁྱེད་རང་ད་རྒྱུགས་ཟེར། ང་ཚོའི་བོད་པའི་ཨེམ་ཆི་ཁྱེད་ཀྱི་ཕྱི་མ་ཡང་དགོས་མ་རེད་དགོས་མ་རེད། བརྟག་དཔྱད་བྱེད་ལ་དེ་ཕར་བཞག་ཞིང་སྨན་གྱི་སྨན་རིན་སྤྲད་ཀྱི་ཡོད་རེད་བ། དེ་ག་ཟིག་གི་མི་གི་ཚེ་སྲོག་ལ་ང་ཚོས་བདག་གཅེས་བྱེད་ཡས་གསོ་བ་གཅིག་པ་ཡིན་པ། སངས་རྒྱས་གསུངས་པ་ནང་བཞིན་རེད། རང་ལུས་ལ་དཔེ་བླངས་ནས་གཞན་ལ་འགྲོ་བ་མ་བྱེད་གསུངས་ཡས་དེ་ཡོད་རེད་བ། ད་ག་རང་རེད། སོ་སོ་ལ་དཔེ་བླངས་པའི་དཔེ་དེ་བཞག་སྟེ་སྨན་བཅོས་དང་དེ་ཚང་མ་བྱེད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་རང་ཚོ་བོད་ཀྱི་གསོ་བ་རིག་པ་འདི་ངས་འདི་ནང་ཞུ་དགོས་དེ་ག་རེ་ཟེར་ན་དམིགས་བསལ་ཅིག་ཡིན་པའི་ཆ་ནས། རྒྱུ་མཚན་ནི་མང་དག་ཞིག་ཡོད་པ་ལས་ད་ལྟ་རྩོད་གཞི་མང་པོ་རྒྱག་ཡ་ཡོད་རེད། དཔེར་ན་རིག་པའི་གཞུང་ལུགས་ཟེར། ནང་ཤེས་བྱའི་གནས་ལུགས། ཨ་ནི་འདི་ཞིག་ཡོད་ར། ཤེས་བྱའི་གནས་ལུགས་དེ་ཚང་དང་མ་ཚང་། ཨ་ནི་ཚང་པོ་མིན་པ་དང་ནད་དེ་ལ་སྤྱི་ཚོགས་ནང་འཕྲོད་བསྟེན་གྱི་གོ་རྟོགས་ཟེར་དུས་ཙམ་པ་ད་གོ་རྟོགས་དམན་པོ་ཞེ་པོ་ཅིག་རེད་བ། ང་ཚོའི་གི་སྨན་ལུགས་ཀྱི་ཐོག་ནས་འཕྲོད་བསྟེན་དང་ཅིག་ན་ཚ་སྔོན་འགོག་གི་གོ་རྟོགས་དེ་དང་ཁོ་ཚོའི་ཆ་ནས་ལོགས་ཀ་རེད་བ། སྔོན་མ་ཐེངས་མ་ཅིག་ང་བདུད་འབུམ་རིན་པོ་ཆེས་གསུངས་ཡོད། ཁོ་ཚོ་མ་ཡ་ཊི་བེཊ་ཧའུ་སི་ལ་སྐུ་མཁྱེན་ཟས་སྤྱོད་ཐོག་ལ་ཊོག་སྤྲད་རོགས་བྱེད་ད་གསུངས། ངས་ཞུས་ཡོད། སྐུ་མཁྱེན་ཊོག་ད་སྤྲད་ཆོག་གི་རེད་ལས། ད་ཊོག་སྤྲད་འདི་ང་ཚོའི་སྐད་ཆ་བཤད་འདི་དེང་སང་གི་གཞི་རྟེན་དེར་དཔེ་འཁྲུག་ཅིག་བསྡད་ཡོད་རེད། དཔེར་ན་ཀུ་ཤུ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ཀུ་ཤུའི་རྒྱུ་ལོང་འཁྲུ་བ་གཅོད་ཟེར། ཀུ་ཤུ་ཕན་ཡོན་དེ་འདི་ཡོད་རེད་ཟེར། རྒྱུ་མ་དང་ལོང་འཁྲུ་བ་གཅོད་ཟེར་དུས་ཙམ་པ་ཆབ་གསང་མར་བཤལ་གྱི་འདུག་ན་འདི་ལ་ཕན་གྱི་རེད་ཟེར། ཁོ་ལའི་ཊི་སི་ཟེར་གྱི་ན་ཚ་འདི་ལ། དེང་སང་ཕྱི་རྒྱལ་འདི་ཚོ་གི་ག་རེ་ལབ་དགོས་རེད་ཟེར་ན། འདི་ཀུ་ཤུ་བཟོ་ཡས་འདི་ཕོར་སི་ཛན་ལ་རེད། སི་ཛི་ནལ་ཕུ་རུཊ་ཆགས་ཀྱི་ཡོད་མ་རེད། ཊི་ཤུ་ཀལ་ཅར་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ཀུ་ཤུ་དང་ཁམ་བུ་གཉིས་མཉམ་དུ་ལ། ད་ག་རེ་ཁོང་ཚོས་འདི་ཟེར་དུས་ཙམ་པ། ནང་ལོགས་ལ་ཡ་གཅིག་སེལ་དང་སེལ་གཉིས་མཉམ་དུ་ལ་མཐུད་བྱས། ཨ་ནི་ད་བཟོ་གི་ཡོད་རེད་པ། ད་འཛམ་གླིང་ནང་ད་ག་རང་རེད། གཅིག་ནི་ད་ཡག་པོ་རེད་བསམ་གྱི་འདུག་ངས་ཐབས་ཤེས་འདི། འཛམ་གླིང་ནང་ལ་ཟས་དང་སྐོམ་གྱི་མུ་གེ་མ་རྒྱག་ཐབས་ཤེས་རེད་པ། ག་དུས་ཡིན་ན་ཡོད་པ་རེད་པ་ད། ང་ཚོ་ཡིན་ན་དེ་ཕོར་སི་ཛན་ནང་ལ་ཤིང་ཏོག་དང་ཚལ་ཚང་མ་ཡོད་རེད། སྔོན་མ་ཡིན་ན་ཡོད་མ་རེད་པ། ཁ་ཤས་ཅིག་དབྱར་ཁ་རེད། ཁ་ཤས་ཅིག་སྟོན་ཁ་རེད། ཁ་ཤས་ཅིག་དགུན་ཁ་ཡོད་རེད། ད་དེང་སང་ག་རེ་ཟ་སྙིང་བྲོད་ནའི་གི་ག་དུས་ཟ་སྙིང་བྲོད་ནའི་ཡོད་ཆོག་ཆོག་ཡོད་རེད། ད་དེ་གས་དེ་དངོས་གནས་ཁོ་རང་གི་ཅིག་ཨོར་གེ་ནིག་ཅིག་རེད་པས་ལབ་ན་དེ་མ་རེད། ད་དེ་གི་ནུས་པ་དེ་ང་ཚོ་གི་སྨན་གཞུང་ནང་བཤད་པའི་ནུས་པ་དེ་ཁྱེད་ཀྱིས་ཕ་གིར་འགྲེལ་བཤད་བརྒྱབ་པ་ཡིན་ན། ཁོ་ཚོ་གི་བཟོ་ཡས་ཙམ་ཅིག་རེད་མ་གཏོགས་ཅིག་ནི་བཟོས་པ་དེ་ལ་ད་ནུས་པ་ཅིག་སྐྱེ་དགོས་པ་རེད་པ། ང་ཚོ་གི་འབྱུང་བ་ལྔ་ལ་བརྟེན་རོ་དྲུག་ནུས་པ་བརྒྱད། ཨ་ནི་ཞུ་རྗེས་སུ་མི་འདོད་17་དང་སྐད་ཆ་བཤད་ཡོད་རེད་པ། ད་འདི་གས་དེ་ཕར་ཕྱོགས་དེ་ལ་ཏག་ཏག་བསམ་བློ་བཏང་ནས་ཡོང་གི་རེད་ཡོང་གི་ཡོད་མ་རེད། དེ་འདི་འདྲའི་ཐོག་ནས་དཀའ་ངལ་འདུག་ཡིན་ན་ཡང་སྐད་ཆ་བཤད་ལ་དཀའ་ངལ་ཁྱད་མི་འདུག་བཤད་ཆོག་གི་རེད་ད། དེ་འདི་ནང་བཞིན་ཅིག་རེད། ད་སྨན་ལུགས་ཀྱི་རིག་པ་འདི་ལོགས་ཀ་ཡིན་དུས་ཙམ་པ་ཁོང་ཚོ་གི་བསམ་བློ་བཏང་ཡང་ང་ཚོ་གི་བསམ་བློ་བཏང་ཡང་ལོགས་ཀ་ཡིན་དུས། ཐབས་ལམ་དང་ཨ་ནི་ན་ཚ་འདི་ཚོ་ཚང་མ་ལོ་ག་ནས་ཡོང་གི་ཡོད་མ། རིང་བའི་གི་རྒྱུ། ཉེ་བའི་གི་རྒྱུ། གནས་སྐབས་ཀྱི་རྒྱུ་མང་པོ་ཞིག་ཡོད་རེད་པ། དེ་འདི་ཡིན་དུས་ང་ཚོ་ལ་ཡང་ད་དམིགས་བསལ་ཅིག་ཡོད་ཟེར་ཡས་ལྟ་བུ་འདི་ད་ངས་འདི་རེད། འདི་མེད་པ་ཡིན་ཙང་ཨ་ནི་འཕྲོད་བསྟེན་གྱི་སྒོ་ནས་ཨ་ནི་གོ་རྟོགས་དམན་པ་དང་ཨ་ནི་ད་གོ་ལ་ཟེར་དུས་ཙམ་པ་ང་རང་ཚོ་འཛམ་བུ་གླིང་འདི་རེད་པ། ཚ་དྲོད་སོགས་ཀྱི་འབྱུང་བཞིའི་འགྱུར་བ། ཨ་ནི་ཁ་ཐུག་གི་གནས་སྐབས་གདོང་ལེན་སེལ་ལ་བེད་སྤྱོད་ལོགས་སུ་སྤྱོད་པ་ཟེར་དུས་ཙམ་པ་ད་འདི་རེད། དཔེར་ན་ང་རང་ཚོ་རེད་པ། དེང་སང་ད་AC་ཀུ་ལར་དེ་ཚོ་ལ་ངས་སྐད་ཆ་འདི་བཤད་དགོས་ད། དེང་སང་ད་ང་ཚོ་ཅན་དི་གྷར་ལ་འགྲོ་གི་ཡོད་རེད། ང་ཚོ་སྨན་རྩིས་ཁང་ནས་ཟླ་བ་རེ་ལ་གནས་སྐོར་འགྲོ་གི་ཡོད་རེད། དེང་སང་ཅན་དི་གྷར་ལ་འགྲོ་མཁན་འདུག་དུས་ཙམ་པ་ང་ལྡི་ལི་ལ་ལོ་འདི་ག་14་ལྷག་ཙམ་བསྡད་པ་རེད། ངས་ག་ཚོད་མཐོང་གི་ཡོད་རེད། ཕྱི་གི་ན་ཚ་རེད་ཟེར་ལབ་དུས་ངས་འདི་བོད་ལུགས་ཚང་མ་ལ་འགྲེལ་བཤད་བྱེད་དགོས། ནང་གི་ན་ཚ་མ་རེད་ད་ཟེར། ན་ཚ་ན་སའི་གི་རྒྱུ་དང་རྐྱེན་མང་པོ་ཡོད་རེད་ཟེར། ཡིན་ནའི་ཕྱི་ལོགས་ཀྱི་ཡོང་མཁན་ན་ཚ་གཅིག་ནང་ལ་གནོད་སྐྱེལ་གྱི་ཡོད་རེད། ནང་གི་ན་ཚ་ཕྱི་ལོགས་ལ་མར་འགྲོ་གི་ཡོད་རེད་ཟེར། ད་དེ་ཚོའི་གྲས་དེ་ཚོ་གོ་ལའི་གི་ཚ་དྲོད་དང་ཨ་ནི་དེ་ལ་ཡང་གདོང་ལེན་བྱེད་ཟེར་དུས་ཙམ་པ་AC་ཀུ་ལར་བཏང་མཁན་ཆེ་བ་ར་དེ་ཚོར་གཟིགས་དགོས་ད། གཅིག་ཟེར་ན་སྡུག་ཅག་ཡིན་གྱི་རེད། གཅིག་ཟེར་ན་དེའི་སྔོན་འགོག་བྱེད་ཆགས་ཀྱི་ཡོད་རེད། དེང་སང་འཛམ་གླིང་ནང་ན་ཚ་མང་པོ་ཞེ་པོ་ཅིག་ཁོ་རང་ཚོས་མཐོང་མ་མྱོང་བ་ཅིག་ཤེས་ཀྱི་ཡོད་རེད་པ། ཕེ་བྷ་མ་ལེ་ཇི་ཡ་ཟེར་མཁན་འདྲ་བོ་རེད། ཕྲོ་ཛེན་ཤོལ་ཌར་ཟེར་མཁན་འདྲ་བོ་རེད། སི་པོན་ཌི་ལའི་ཊིས་ཟེར་མཁན་འདྲ་བོ། དེ་ཚོ་ང་ཚོ་སྨན་གཞུང་ནང་སྐད་ཆ་རྙིང་པ་རེད་པ། གསར་པ་གང་ཡང་མ་རེད་པ། དེ་ཚོ་དེང་སང་མཐོང་གི་ཡོད་རེད། ཧ་གོ་གི་ཡོད་རེད། དོ་སྣང་བྱེད་ཀྱི་ཡོད་རེད། སྔོན་མ་འདི་བ་ལ་དོ་སྣང་བྱེད་ཀྱི་ཡོད་མ་རེད། སྨན་གཞུང་ནང་ཚིག་དེ་གསར་པ་སྐྱོན་མ་རེད། ཡོད་པ་རེད། འཕྲུལ་ཆས་ཀྱིས་ཕོངས་ཡོད་རེད་མ་གཏོགས་རིག་གཞུང་གིས་ཕོངས་ཡོད་མ་རེད་ཁྱོན་ནས་ར། བྱས་ཙང་རྒྱུ་མཚན་དེ་འདྲར་བརྟེན་ནས་གོ་ལོག་བྱས་པ་དེ་ཡི་ད་ཅིག་ཡོད་རེད་པ། རྗེས་འོང་དངོས་འབྲེལ་ཟེར་གྱི་ཡོད་རེད་པ། སབ་ཀོན་སི་ཀུ་ཝེན་སི་ཟེར་དབྱིན་ཇིའི་ཚིག་དེ་ལས། རྗེས་ལ་ཡོང་མཁན་དེ་སྔོན་ལ་དྲན་ཐུབ་པ་ཡིན་ན། ནི་ཕ་བཟང་བུ་ཡིན་ཟེར་དེ་རེད། བརྗོད་ཡུལ་དངོས་འབྲེལ་ཞིག་མ་ཤེས་པ་ཡིན་ད་གང་ག་ཕུང་དགོས་པ་རེད། གང་ག་དཔེ་དམའ་ས་མཐོ་ས་ག་པ་ཡིན་ནའི་ལས་ཀ་གང་ག་ལ་རྗེས་ལ་ཡོང་མཁན་དེ་རི་རྩེ་ལ་ཡག་པོ་ཅིག་རག་གི་འདུག་སྡུག་ཅག་ཅིག་ཡོང་གི་འདུག་འདི་ལྟ་མ་ཐུབ་པ་ཡིན་ཙང་ཨ་ནི་ཚང་མ་ལོ་ཕུང་ཡས་དང་ན་དགོས་ཡས་དང་ཨ་ནི་དཀའ་ངལ་འཕྲད་དགོས་འདི་ནས་འཕྲད་དགོས་ད་འདི་ནང་བཞིན་རེད་བ། ཨེ་སི་ཀུ་ལར་ནང་ལ་བསྡད་ན་ག་རེ་བྱེད་དགོས་རེད། ང་ཚོའི་གི་རིག་པ་འདི་ཚོའི་ནང་ལ་ཨེ་སི་ཀུ་ལར་བེད་སྤྱོད་བཏང་ལབ་ཀྱི་ཡོད་རེད་བ། ངས་བཏང་དགོས་རེད། ཡིན་ནའི་བཏང་སྟངས་བཏང་ལུགས་མང་པོ་ཡོད་རེད། ཤུགས་ཆེ་ཆུང་ག་ཚོད་བཏང་དགོས་རེད། ཡིན་ནའང་ཉེ་དུས་ཁྱེད་རང་གཟུགས་པོ་ནང་ལ་ཏག་ཏག་བསྡད་ཀྱི་མི་འདུག་ན་ཅ་དར་གོན་ཀམ་བལ་གོན་ཟེར་བཏང་ཟེར་ལབ་དགོས་རེད་བ། དེ་ཁོ་ཚོ་ལོ་ཇི་ཀ་ལི་རེད་བ། དེ་ལོ་ཇིག་ཟེར་ནས་སོ་སོ་གི་བསམ་བློ་ཐོག་ནས་ཧ་གོ་དགོས་རེད། ཡིན་ནའི་དེ་འདྲ་གོ་གི་མི་འདུག་བ། ད་དེའི་དུས་ཚོད་དེ་ལ་ན་གི་འདུག་ཚ་གི་འདུག་དབུགས་བསགས་གི་འདུག་ཆམ་པ་རྒྱག་གི་འདུག་ཟེར་སྐད་ཆ་མང་ཐག་ཆོད་ཅིག་ཡོད་རེད། འདི་འདྲའི་གི་གདོང་ལེན་བྱེད་སྟངས་མ་ཤེས་པ་བྱས་ཨ་ནི་རིག་པ་བཏང་མ་ཤེས་པ་བྱས་ནི་མང་པོ་ཞིག་ན་བསྡད་ཡོད་རེད། དེ་ལྟར་ག་རེ་ཡིན་ན་ལོགས་སུ་བཅད་པ་དང་ཨ་ནི་ངོས་འཛིན་གྱི་བརྟག་ཐབས་སོགས་ཟེར་ན་དེ་བ་ད་འདིར་བ་འཕྲུལ་ཆས་སྐད་རྒྱབ་དང་མ་རྒྱབ་རེད། ང་ཚོས་དེ་འཕྲུལ་ཆས་སྐད་རྒྱབ་པ་མ་རེད། ང་རང་ཚོ་གི་རྟགས་རིགས་དྲི་བ་གསུམ་ཟེར་གྱི་ཡོད་རེད། རིག་པའི་གཞུང་ལུགས་དེ་ཧ་ལས་པའི་ཕ་གི་ནང་ལ་བླུགས་ན་བླུགས་ཡས་ཡོད་རེད། ག་བ་ཡིན་ན་སོ་སོ་འགྲོ་དུས་ཙམ་པ་ལས་ཡས་དང་བརླག་ཡས་ཀྱི་དོགས་པ་ཁྱོན་ནས་དགོས་མ་རེད། སོ་སོ་ལུས་ལ་འཆང་བྱས་བསྡད་བསྡད་ཡོད་རེད་བ། ཕྱི་ལུགས་ལྟ་བུ་ཡིན་ན་གློག་མི་འདུག་ཀམ་པུ་ཊར་མི་འདུག་དེ་ལ་ཡ་ཁྱད་ལས་པ་ཅིག་དགོས་འདུག་འདི་མ་ལས་ན་བརྟག་དཔྱད་པར་བྱེད་ཤེས་ཀྱི་མི་འདུག་བ། དཔེར་ན་མཁལ་མ་འདྲ་པོ་ཞིག་ཡིན་ན་ཁྱེད་རང་མཁལ་གཞུང་གི་ན་ཚ་འདུག་མི་འདུག་བརྟག་དཔྱད་བྱས་ཏེ་གཙོ་བོ་ཁོ་ཚོ་ག་རེ་བྱེད་ཀྱི་རེད་ཟེར་ན་ཁྲག་བརྟག་དཔྱད་བཏང་གི་རེད་བ། གཅིན་པ་བརྟག་དཔྱད་བཏང་གི་རེད་བ། འདི་ནང་ལ་blood urea, creatinine, albumin, protein, epithelial cell འདི་ཚོ་ག་ཚོད་འདུག་བལྟ་གི་རེད་བ། ང་ཚོ་བོད་པའི་གི་འདི་ཚོ་ཚང་མ་གཅིན་པའི་ནང་མཐོང་གི་འདུག་བ། ལྟ་ཐུབ་ཀྱི་འདུག་བ། ལག་པའི་རྩ་དེ་ནས་ཧ་གོ་འདུག་བ། བྱས་ཙང་འདི་འདྲའི་མི་འདུག་སྔ་ས་ནས་ནད་པ་འདི་ལ་ཡང་ན་ཚ་འདི་ཡོང་གི་འདུག་ལབ་ཐུབ་ཀྱི་ཡོད་མ་རེད། ང་རང་ཚོའི་བོད་པའི་སྨན་འདི་སྐད་གྲགས་ཆེན་པོ་ཡོང་མཁན་གྱི་གཞི་རྟེན་གཉིས་གསུམ་ཅིག་ཡོད་རེད། བརྟག་དཔྱད་རིག་པ་འདི་ཧ་ལས་པ་ཡག་པོ་ཡོད་པའི་ཐོག་ནས་དཔེར་ན་ང་ཚོ་འདྲ་བོ་ལྡི་ལི་ལ་ཡིན་ན་ཉམས་མྱོང་འདི་ག་ཅིག་བྱུང་ཡོད་རེད། ནད་པ་ཅིག་སླེབས་པ་ཡིན་ན། ངའི་རྐུབ་བཀྱག་འདི་སྒང་འཁྲིས་ལ་སུ་བསྡད་པ་ཡིན་ན་ངས་ཁོའི་མགོ་ན་གི་འདུག་ན་གི་མི་འདུག་འདི་ལྟ་གི་ཡོད་མ་རེད་པ། ཁོའི་མགོ་ནས་རྐང་པའི་བར་དུ་བདེ་ཐང་གི་གནས་ཚུལ་ག་རེ་འདུག་ཨོ་སྐྱོན་ལ་འགྲོ་ཡའི་གནས་ཚུལ་ག་རེ་འདུག་ད་ལྟ་ག་རེ་ན་གི་འདུག་མ་འོངས་པ་ལ་འདི་གི་ག་རེ་བྱེད་ས་རེད། འདིའི་སྐད་ཆ་དེ་ཤེས་ཀྱི་ཡོད་རེད་པ། ཨ་ནི་སྨན་བཅོས་བྱེད་ཀྱི་ཡོད་རེད་པ། འདི་བྱས་ཏེ་ང་ཚོས་ཝར་ནིང་སྤྲད་རྒྱུ་དེ་ནི་ནད་པ་མང་པོ་བརྡབ་གསིག་བརྡབ་ལོག་ཅིག་ཚུར་ཡོང་གི་ཡོད་རེད། སྔོན་མ་ལོ་གསུམ་ལྔའི་སྔོན་ལ་ང་ལ་འདིའི་ན་ཚ་འདུག་ལབ་སོང་། ངས་དོ་སྣང་བྱས་ཡོད་མ་རེད། ག་རེ་ཟེར་ན་དེ་དུས་ང་ལ་ནད་རྟགས་ཡོད་མ་རེད། ངས་ཤེས་ཀྱི་ཡོད་མ་རེད། ད་དེ་ལྟ་ང་ལ་ན་ཚ་འདི་འདུག་ལབ་ད་དཔེ་ཛ་དྲག་ཞེ་པོ་ཆགས་ཤག་ཟེར་གྱི་འདུག་རིམ་པ་གསུམ་པ། དང་པོ་གཉིས་པ་མ་རེད་ད་གསུམ་པ། ད་ཐབས་ཤེས་ག་རེ་ཡོད་རེད་ཟེར་ཁོ་ཅིག་ཅིག་བྱེད་རོགས་བྱེད་ར་ཟེར། དེ་འདྲའི་ལག་པ་ཡོང་གི་འདུག་བ། འདི་ང་ཚོ་བྱས་རྗེས་རེད་བ། ང་ཚོ་མངོན་ཤེས་བཤད་དགོས་ཡོད་མ་རེད། དྲང་པོ་བཤད་ནི་རྩ་བལྟས་ཆུ་བལྟས། སོ་སོ་གཞུང་ལུགས་འདི་བེད་སྤྱོད་བཏང་ཡོད་རེད་བ། དེ་འདྲའི་བཏང་རྗེས་བོད་པའི་སྨན་ནི་ག་ལེ་ག་ལེ་ག་ལེ་གི་འཛམ་གླིང་ནང་ལོགས་ལ་ད་ངོས་ལེན་ཟེར་ན་འདྲ་ཆ་འཇོག་ཟེར་ན་འདྲ་རེ་བ་བྱེད་སའི་ཡུལ་ཅིག་ཆགས་བསྡད་ཡོད། བྱས་ཙང་འདི་འདྲའི་གི་རིག་པ་འདི་ང་ཚོ་ལ་ཡོད་ར་ང་ཚོའི་ལག་པ་ལ་བཤད་ནད་པ་ལ་བཤད་ཐུབ་དགོས་རེད་བ། ཕྱི་ལུགས་འདྲ་པོ་ཡིན་པ་ཡིན་ན་འདི་དམིགས་བསལ་གྱི་ཨེམ་ཆི་དེ་ལ་འགྲེལ་བཤད་བརྒྱབ་ནས་ང་གཅིག་ན་གི་འདུག་ད་ཟེར་ལབ་པ་ཙམ་མ་གཏོགས་གཞན་པ་ལ་གཅིག་བྱེད་འདུག་ཟེར་མ་ལབ་ན་དོ་སྣང་ཁོ་རང་སླེབས་ཀྱི་ཡོད་མ་རེད་བ། བྱས་ཙང་འདི་འདྲའི་གི་འཐུས་ཤོར་ཕྱིན་རྗེས་ན་ཚ་དེ་ཚོ་ན་མཁན་མང་པོ་ཞིག་ཡོད་རེད། དཔེར་ན་ཁྲག་ཤེད་ཀྱི་སྨན་འདྲ་པོ་འདི་འདྲ་བཏང་པ་ཡིན་ན་ད་རྙོག་དྲ་འདི་གཞུག་གུ་ལ་མ་ཐོན་གི་རེད། ངས་དགོངས་པ་ལྷག་མ་བ་བྱས། བྱས་ཙང་བོད་ལུགས་གསོ་བ་རིག་པའི་སྨན་བཅོས་བྱས་ན་ཕན་ཐོགས་ངེས་ཅན་ཡོད་པ་ཡིན་ཟེར་ཙམ་པ་ད་རྒྱུ་མཚན་འདི་གཞི་བཞག་པའི་ཐོག་ནས་ན་ཚ་འདི་ཚོ་ལ་སྨན་བཅོས་བྱས་པ་ཡིན་ན་ང་ཚོ་ལ་བྱེད་ཡས་འདུག་མཐུན་རྐྱེན་དགོས་ཀྱི་འདུག་གོ་སྐབས་དགོས་ཀྱི་འདུག་ཅི་ཐུབ་པ་བྱེད་པའི་གི་ཨེམ་ཆི་ཚོ་འབད་བརྩོན་བྱེད་དགོས་འདུག་ཟེར་བ་ད། ད་འདི་ནི་མ། རང་ལུགས་སྲོལ་རྒྱུན་གསོ་རིག་གཞུང་ལུགས་ནང་ནད་འདི་འབྱུང་རྐྱེན་དང་བརྟག་ཐབས་དེ་བཞིན་བཅོས་ཐབས་རིག་པ་དེ་ས། དེ་ཚོ་ས་ལུགས་གཞན་ལ་མེད་པའི་ཟེར་དམིགས་བསལ་ཤེས་བྱའི་ཨ་ནི་ག་གསལ་ཁ་ཐུན་མོང་མ་ཡིན་པ་ཟེར་བ་ད་ང་རང་ཚོ་གི་ཐུན་མོང་མ་ཡིན་པའི་བོད་ཀྱི་གསོ་བ་རིག་པ་འདི་རྒྱུ་རྐྱེན་འདི་ཡིས་གསོ་རིག་ཀུན་བྱེད་ནུས་ཟེར་དུ་མ་རེད། སྐྱག་རྫུན་མ་རེད། བདེན་པ་རེད། བདེན་པ་ར་སྤྲོད་ག་འདྲ་བྱེད་དགོས་རེད། ཕྱི་ལུགས་བྱེད་སྟངས་མང་པོ་ཡོད་རེད། དཔེར་ན་ང་ཚོ་གི་ཁྲག་འདྲ་བོ་བལྟས་པ་ཡིན་ན། ཧེ་པ་ཊའི་ཊི་སི་བི་གི་དཔེ་བཞག་པ་ཡིན་ན་མཆིན་པ་སྲ་འགྱུར་ཟེར་འདུག་ཨ། དེང་སང་བོད་ལ་འདི་སྐད་ཆ་འདི་ཤུགས་ཆེན་པོ་འདུག་ང་ནད་པ་དེ་འདྲའི་བོད་ཚོ་ཕོག་ཡོང་གི་འདུག་སྤུན་ཀྱག་ཡོང་འདི་ཚོ་མང་པོ་ཤུགས་ཆེ་སྐད་ཆ་དྲི་བ་ཡོང་། མཆིན་པ་སྲ་འགྱུར་ཟེར་ན་ཚ་འདི་ལ་ཡང་བོད་སྨན་ཡོད་རེད་པས། ད་རྒྱ་ནག་ནི་སྨན་བཅོས་ཁོ་རང་མི་འདུག་རིན་ཆེན་སྣ་ཁ་10་ཟེར་ཞིག་ཐོན་གྱི་འདུག་ཟེར། དེ་ལ་སྒོར་འབུམ་གཅིག་རེད་ཤག་ཟེར། རིན་ཆེན་སྣ་ཁ་10་རེད། ད་ང་ཚོ་ཡིན་ན་རེ་ནེ་སན་སི་ཟེར་མིང་གཅིག་གཅིག་རུག་རུག་བཟོས་རྒྱུ་དེ་རིན་ཆེན་སྣ་10་ཟེར་མིང་གཅིག་བཏགས་འདུག་བ། དེ་འདྲའི་གཅིག་ལ་ད་རྒྱ་མིའི་སྒོར་མོ་ག་རེ་ཁྲི་གཅིག་གནས་ཀྱི་འདུག་ཟེར་གྱི་འདུག་ཨ། རྒྱ་མིའི་སྒོར་མོ་ཁྲི་གཅིག་དེ་རྒྱ་གར་ལ་བསྒྱུར་ན་ག་ཚོད་རེད། ཁ་རོ་གཅིག་སླེབས་ཀྱི་ཡོད་ད། དེ་ཟས་ཡིན་གྲངས་མ་བྱུང་། འདི་འདྲ་ལ་མི་སྐད་ཆ་དྲི་མཁན་ཡོང་གི་འདུག་ཨ། ད་ང་ཚོའི་གཙུག་ལག་ཤེས་བྱ་སྒོར་མོ་ག་ཚོད་རེད། སྒོར་མོ་35་རེད། རེད་པ། དེ་ག་ཚོད་ལས་ཀ་བྱེད་ཀྱི་འདུག་དེ་འདྲའི་ཐོག་ནས་སྐད་ཆ་མང་པོ་ཡོད་རེད་ད། བྱས་ཙང་ངས་འདི་ལབ་ཀྱི་ཡོད་ད། ང་ནད་པ་འདི་ཚོ་ཐམས་ཅད་ལ་ད་དེང་སང་མོ་བེལ་ཡག་པོ་འདུག་བ། མོ་བེལ་ནང་སླེབས་ཀྱི་འདུག་ཕའི་བར་སི་ཀེན། འདིའི་བརྟག་དཔྱད་བྱེད་དུས་ཙམ་པ་འདི་གི་ལི་ཝར་སི་རོ་སིས་ཆགས་མ་ཆགས་དེ་ཁོང་ཚོས་དེ་ལ་བལྟ་གི་རེད། ཧེ་པ་ཊའི་ཊིས་བི་ནང་ན་liver function, viral test, fiber scan. ཕའི་བར་སི་ཀེན་གྱི་ངེད་ཀྱི་སྤུན་ཀྱག་འདི་47%་ནང་ལ་སླེབས་སོང་། བུ་ལོན་ཟིན་ནས་ཟླ་བ་གཉིས་ནང་7%་ལ་སླེབས་སོང་། དེ་འདྲའི་ལབ་དགོས་ཚུལ། ད་ང་ཚོས་ཚད་གཞི་ཟིན་ཤེས་ཀྱི་ཡོད་མ་རེད། ཡིན་ནའི་སྨན་གྱི་ནུས་པ་འདི་གར་བསྟན་གྱི་ཡོད་ད། ཕྱི་ལུགས་མི་ཚུར་ལབ་དགོས་ད། ད་འདི་ཚོ་ད་ཧ་ལས་པ་གི་འདི་ངོ་ཚ་ཆེན་པོ་རེད་བ། བྱས་ཙང་འདི་ཡིན་དུས་ང་རང་ཚོ་ལས་ཀ་བྱས་འདུག་ཟེར་གྱི་ཡོད་རེད། བྱས་ཙང་ད་འདི་བརྗོད་གཞི་ནད་ཀྱི་ངོ་སྤྲོད་འདི་ད་མཁལ་མ་ཟེར་གྱི་ཡོད་ར། འདི་དང་པོ་གང་ལ་ཡར་འགྲོ་གི་རེད། བྱས་ཙང་འདི་ང་རང་ཚོ་མི་ཚང་མས་ཧ་གོ་རེད། མཁལ་ཟེར་ཚིག་ཅིག་ཡོད་པ་འདི་ལ་ཡ་ག་རེ་ཟེར་གི་རེད། མཛོ་ཁལ་ལུག་ཁལ་ཟེར་གི་ཅིག་ཡོད་པ། སྤྱོད་ཚུལ་དགུའི་ནང་ལོགས་ལ། མཛོ་གི་ཁལ་དེ་ལུག་ལ་བཀལ་ན་ལུག་དེ་ར། མཛོ་ཟེར་དེ་ཤུགས་ཆེན་པོ་རེད། ལུག་ཟེར་དེ་ཆུང་ཆུང་རེད་པ། ལུག་གི་ཁལ་དེ་མཛོ་ལ་བཀལ་ན་ཁོ་དཔེ་ཡང་དག་ཅིག་འགུལ་སྐྱོད་ཞེ་པོ་རྒྱབ་གི་རེད་ཟེར་གི་རེད་པ། འདི་ནང་བཞིན་རེད་པ། ང་ཚོའི་གཟུགས་པོ་གི་ལྗིད་ཁོག་འཁྱེར་མཁན་དེ་སུ་རེད། མཁལ་མས་འཁྱེར་གི་ཡོད་ད། བྱས་ཙང་མཁལ་མ་ཟེར་ཡས་ཀྱི་མིང་ཅིག་འདུག་ཨ། དེ་ང་རའི་གི་སྒྲ་བཤད་དེ་ངའི་གི་ད་ང་རའི་ད་ལྐུགས་པ་འུ་ཚོ་ཡིན་ད། འདི་ངའི་གི་དཔེ་ཆ་ལ་བལྟས་དུས་ཙམ་པ་ང་ལ་འདི་རེད་ཟེར་དེ་དམིགས་བསལ་ངའི་ཚིག་འདི་མཐོང་མ་སོང་། ཡིན་ན་ཡང་ང་རང་ཚོ་མཁལ་མ་གཉིས་ནི་གལ་སྲིད་ཕྱི་དོན་སྒལ་པ་གདུང་འདེགས་འདྲ་ཟེར་འདྲ་དཔེ་ནང་ལ་ད་ག་རང་བྲིས་ཡོད་རེད། སྒལ་པ་གདུང་འདེགས་ཟེར་དུས་ཙམ་པ་ག་རེ། སྒལ་པ་ཟེར་ན་གཡང་རོང་ཟེར་གི་རེད་པ། ཁང་པ་རི་མ་ནི་རྩིག་པའི་གི་སྒྲོམ་གཞི་རེད་པ། དེ་ལ་ད་ཁོ་སྒལ་པ་ཟེར་གི་རེད་པ། དེ་ག་རེ་ལྗིད་ཁོག་འཁྱོག་གི་རེད། ཐོག་གི་ཐོག་ཏུ་མར་མ་བསྡུས་པའི་གི་ཁོའི་འགན་འཁྱེར་གི་རེད། ང་ཚོའི་གཟུགས་པོའི་ནང་ལོགས་ཡིན་ནའི་གི་སྟོད་ཀྱི་ནང་གི་གཟུགས་པོ་ལྗིད་ཁོག་དེ་མཁལ་མས་འཁྱེར་ཐུབ་ཀྱི་རེད། སྨད་ཀྱི་ལྗིད་ཁོག་དེ་རྐང་པས་ཡར་འདྲོང་ཐུབ་ཀྱི་རེད། ད་རྒྱུག་པ་རེ་བ་སར་འདུག་བཙུགས་པ་ཡིན་ན་སྟོད་ནས་ཟིན་གྱི་རེད། སྨད་ནས་ཡར་བཀྱག་གི་རེད། ད་འདི་རེད། དོན་དག་རྡོག་རྡོག་འདི་འདི་རེད། བྱས་འདི་ཡིན་ད་འདི་མཁལ་ཟེར་གྱི་ཡོད་ར། འདི་མིང་འདི་འདི་འདྲ་བཏགས་མེད་འགྲོ་ཟེར། ཕོ་བ་ཟེར་གྱི་འདིར་སྒྲ་བཤད་འདུག་བ། ཆང་ཟེར་གྱི་འདིར་སྒྲ་བཤད་འདུག་བ། ཕོ་བ་ཟེར་དུས་ཙམ་པ་ང་རང་ཚོ་ཕོ་བ་ཟེར་ན་ག་རེ་བྱས། མི་དཀྱུས་མ་འདི་ཚོ་གིས་གྲོད་པ་དང་ཕོ་བ་ཟེར་གྱི་འདུག་ང་གྲོད་པ་ན་གི་འདུག་ཕོ་བ་ན་གི་མི་འདུག་ལབ་ཀྱི་འདུག་ད་འདི་ང་ཚོ་འཇིག་རྟེན་པའི་མིའི་ནད་པ་ཚོས་སྐད་བཤད་ཀྱི་ཡོད་ད། ད་ངས་ར་ཁྱོད་ཕོ་བ་ཟེར་ན་ག་རེ་ལ་ཟེར་དགོས། གྲོད་པ་ཟེར་ན་ག་རེ་ལ་ཟེར་དགོས། གྲོད་པ་ཁ་ཚ་ཟ་ཉུང་ངས་ལབ་དགོས། ཟ་ཉུང་ལབ་དགོས། གྲོད་པ་ཁ་ཚ། གྲོད་པ་ཁ་ཚ་ག་འདྲ་ཞིག་འདུག་ཟེར་ལབ་དགོས་རེད་བ། བྱས་ཙང་འདི་གཉིས་གཉིས་བཤད་སྟངས་ལོགས་ཀ་རེད་མ་གཏོགས་གྲོད་པ་ཟེར་ན་སྤྱིར་བཏང་སྟོད་འགྲོ་བ་ལ་ཕོ་བ་ཁྱོད་ལབ་དགོས་མ་རེད། གྲོད་པ་ན་གི་འདུག་གྲོད་པ་ན་གི་ལབ་དགོས་རེད་བ། ད་ཡང་དཔེ་ཆའི་ནང་ལོགས་ལ་གྲོད་པ་ཞེ་དྲག་བྲིས་ཀྱི་མ་རེད་བ། ཕོ་བ་ཟེར་གྱི་རེད་བ། བྱས་ཙང་ཕོ་བ་འདི་ལ་ཡང་གཡོ་སྒྱུ་ཆེ་བའི་ཁུངས་མ་ཡིན་ཟེར་ཙམ་པ་ཕོ་བ་འདི་ཕོ་བ་ཟེར་དུས་སྤོས་པ་ཟེར་གྱི་རེད། ད་ཚིག་འདི་ངོ་མ་བྱེད་དུས་ཙམ་པ། ཁ་ལག་ཟས་པའི་གི་དྭངས་སྙིགས་ག་རེ་འདྲ་པོ་ཆད་པ་འདི་ལོ་ཏོག་གི་ཤོད་ས་འདི་ལ་ཡང་གནས་འདི་ལ་ཕོ་བ་ཟེར་དུས་ཕོ་བ་ཟེར་མིང་བཏགས་པ་ཡིན་ཟེར་འགྲེལ་བཤད་ད་ག་རང་ཡོད་རེད། བྱས་ཙང་ད་འདི་ནང་བཞིན་བྱས་ནས་མཁལ་མའི་གི་ང་ཚོ་བྱེད་ལས་འདྲ་པོ་དེ་ད་གཉིས་རེད། ང་རང་ཚོ་སྨན་གཞུང་ནང་ནས་བཤད་པ་ཡིན་ཚུལ་མཁལ་མ་ལ་དཔེ་འབྲེལ་བ་ཡོད་རེད་ད། དངོས་གནས་རེད། ང་རང་ཚོ་སྨན་གཞུང་ནང་ལོགས་ལ་མཁལ་མ་འཕྲོ་བརླག་འགྲོ་བ་ཡིན་ན་ཧ་ལམ་མི་དེ་གི་གཟུགས་པོ་ནང་ནས་50%་འཕྲོ་བརླག་ཕྱིན་པ་ལ་བརྩི་གི་རེད་བ། མཁལ་གཅོང་ཟེར་དུས་ཙམ་པ་དཔེ་སྡུག་ཅག་བརྩི་གི་རེད་བ། ན་ཚ་ཤི་ལྗིད་ཁོག་སྤྱི་ལུགས་ཀྱི་ད་ག་རང་བརྩི་གི་ཡོད་རེད། བྱས་ཙང་ང་རང་ཚོ་གི་ཁ་ཤས་ཁ་ཤས་ཀྱི་མཁལ་མ་ཟེར་ན་ཡང་ལྗིད་ཁོག་ཅིག་གནད་འགག་རང་མེད་རྒྱུ་རེད་བ། གང་ཞིག་རྒྱ་གར་གྱི་འདི་ལ་དགོས་པ། མཁལ་མ་གཉིས་ནང་ནས་མཁལ་མ་གཅིག་ཡག་པོ་ཡོད་ན་འགྲིག་གི་རེད། མཁལ་མ་གཉིས་ཆ་དགོས་མ་རེད་ཟེར་གྱི་འདུག་འདི་འདྲའི་ལབ་དགོས་རེད་བ། བྱས་ཙང་ད་ང་རང་ཚོ་ངོས་ནས་བྱས་ན་གཉིས་ཡོད་ན་ད་ཡག་ཤོས་རེད་བ། གཉིས་མེད་ན་གཅིག་ཡོད་ན་འགྲིག་གི་རེད་བ། ཡིན་ནའི་མཁལ་མ་མ་བཟང་པ་ཡིན་ན་འགྲིག་གི་ཡོད་མ་རེད་ད། བྱས་ཙང་ད་མཁལ་མ་འདི་གི་བྱེད་ལས་དེ་ང་ཚོའི་ཆུ་གི་ལས་བྱེད་ཀྱི་ཡོད་རེད་བ། ཆུ་གི་ལས་ཟེར་དུས་ཙམ་པ་གཟུགས་པོའི་ནང་ལོགས་ནས་གཙང་མ་བཟོས་ནས་ད་སྐོམ་ད་སླ་བ་དང་བསྐ་བ་གཉིས་འགྲོ་ས་ལམ་ཁ་གཉིས་ཡོད་རེད། སླ་བའི་འགྲོ་སའི་ལམ་ཁ་གཅིག་ད་མཁལ་མ་ཆགས་ཡོད། མཁལ་མའི་གི་ཁྲག་གི་ནུས་པ་ཞེ་དྲག་སྟོན་གྱི་ཡོད་རེད་ཟེར་བ་རེད། མཁལ་མའི་གི་གཟུགས་པོ་ནང་དྲོད་ཞེ་པོ་སྐྱེ་གི་ཡོད་རེད་ཟེར་བ་རེད། མཁལ་མའི་གི་ནུས་པ་ཉམས་པ་ཡིན་ན་དཔེར་ན་ང་རང་ཚོ་ཡིན་ན་ཕྲུ་གུ་ཆགས་ཀྱི་མ་རེད་ཟེར་བ་རེད། དངོས་གནས་རེད། ད་ས་བོན་གྱི་ནུས་པ་སྟོན་གྱི་ཡོད་མ་རེད། ད་དེ་ཚོ་ད་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། ན་ད་བྱེད་ལས་དེ་ཚོ་ཁྱེད་ཚོ་ཚང་མ་ཨེམ་ཆི་ཡིན་ཙང་ངས་འགྲེལ་བཤད་ཞེ་པོ་ཅིག་རྒྱག་དགོས་ཡ་གང་ཡང་མི་འདུག་དེ་ངོ་སྤྲོད་ཙམ་ཞིག་རེད། བྱས་ཙང་ད་འདིའི་མཉམ་དུ་ད་ལྟ་མཁལ་མའི་གི་ད་ལྟ་ཅིག་ཡོད་རེད་བ། ན་ཚའི་གི་ད་ད་ལྟ་འདི་མཁལ་མ་ངོ་སྤྲོད་བྱས་ཙང་ད་མཁལ་མ་འདི་ན་ཡ་གི་ད་རྒྱུ་ཅིག་ཡོད་རེད་བ། རྒྱུ་འདི་ད་རྐྱེན་འདི་ད་དེ་སྐྱེད་པའི་རྒྱུ་ག་རེ་རེད་ཟེར་ན། ལུས་ཁམས་ལ་རྒྱུན་དུ་གནས་པའི་འདུ་བ་རླུང་མཁྲིས་བད་ཀན་གསུམ་པོ་དེ་ཡིན་ཟེར་བ་ད། ང་རང་ཚོ་རླུང་དང་མཁྲིས་པ་བད་ཀན་གསུམ་ལས་སླ་པོ་ཞེ་པོ་ཅིག་ད་བཤད་ཡ་ཡོད་རེད། རླུང་རེད་མཁྲིས་པ་རེད་བད་ཀན་རེད། རླུང་ག་པར་ཡོད་རེད་ཟེར་ན། ཁ་ཤས་ཀྱིས་ལབ་ཀྱི་མི་འདུག་ཨ། ལབ་ཐུབ་ཀྱི་མི་འདུག་ཨ། མཁྲིས་པ་ག་པར་ཡོད་རེད་ཟེར་ན་ལབ་ཐུབ་ཀྱི་མི་འདུག་བད་ཀན་ག་པར་ཡོད་རེད་ཟེར་ན་ལབ་ཐུབ་ཀྱི་མི་འདུག་བྱས་ཙང་ད་མི་དཀྱུས་མ་ད་ཡིན་ཡིན་པ་བྱས་པ། མཚམས་མཚམས་ལ་ངས་འདི་ཤེས་དགོས། བོད་ལུགས་དང་ཨ་ཡུར་ཝེ་དིག་གཉིས་གཅིག་པ་མ་རེད་ད་ཟེར། ང་ཚོ་གཅིག་པ་མེད་ཟེར་སྐད་ཞེ་པོ་རྒྱབ་ཀྱི་ཡོད། རྒྱུ་མཚན་མང་པོ་ཡོད་རེད་ད་ཟེར། དཔེར་ན་དཔེ་བཞག་པ་ཡིན་ན་ངས་ཚིག་གཉིས་གསུམ་གྱི་དཔེ་བཞག་ཡོད། ཨ་ཡུར་ཝེ་དིག་ཡིན་ན་ད་རྒྱ་གར་ཡིན་ན་ད་རྒྱ་གར་སྲོལ་རྒྱུན་ལ་ག་རེ་མགོ་ལ་པགས་ཀྲིན་དང་ཞྭ་མོ་གོན་དགོས་པ་བསྡད་ཀྱི་རེད་བ། ག་རེ་བྱེད་དགོས་རེད། མགོ་འཁྱག་ན་ཆམ་པ་རྒྱག་གི་རེད་ལབ་དགོས་རེད་དེ། བོད་པའི་གི་མིས་མགོ་ལ་ག་རེ་གོན་གི་མ་རེད། ཇུ་ཏ་གཡོག་ལ་སྤུ་གུ་དེ་ལ་ཨུ་སུ་གཡོག་དང་ཇུ་ཏ་གཡོག་དང་ཟེར་གི་རེད་བ། ག་རེ་བྱས་ནས་ལབ་དགོས་རེད། སྨད་དེ་གལ་ཆེན་པོ། མཁལ་མ་དེ་གལ་ཆེན་པོ། འཁྱག་པ་ཡིན་པ་ཡིན་ན་ཨ་ནི། ངས་དེ་ཞུས་པ་ནང་བཞིན་སྨད་ཀྱི་སྟོད་ལ་འདི་ཡོང་དགོས་པ་དེ་ང་ཚོའི་དམིགས་བསལ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ལ། རིག་གཞུང་རེད་ལ། གཞུང་ལུགས་བཅས་རེད། ད་འདི་ནང་བཞིན་བྱས་ནས་ལ་ཕུག་དང་གུར་གུམ་གཉིས་ལ་ཆ་བཞག་པ་ཡིན་ན་ར། མུ་ལི་ནི་ཁ་ན་ལབ་ར། མུ་སེ་མ་སི་གེ་ལ་ནི་མ་ཡི་གར་ཅིག་ནི་རེད་ལབ་ན་ཁོ་བུ་ཕྲན་དྲག་ཡིན་ན་རེད་ད། ང་ཚོའི་སྨན་གཞུང་ནང་ལ་ལ་ཕུག་གྲང་མོ་རེད་ཟེར་ཡོད་རེད་པས། ཡོད་མ་རེད། དྲོད་ཡིན་ཟེར་ཡོད་རེད་པ། ད་ངས་འདི་ལབ་དགོས། རྣག་ཁྲག་རྒྱག་གི་འདུག་སྐྱེ་དམན་ཁ་ཤས་སྐྱེས་པ་ཞེ་པོ་ཆེ་གི་འདུག་རྒྱག་གི་འདུག་ལབ་གི་འདུག་ཨ། ད་འདི་དུས་ཙམ་པ་ཁྱེད་རང་སྒོག་པ་མ་ཟ། སྒོག་པ་ཟེར་ན་ཁྲག་ཚ་པོ་ཅན་ནི་ཁྲག་མང་པོ་ལུག་གི་རེད་ད། ཧེ་མོ་ཕི་ལི་ཤ་ཟེར་མཁན་ན་ཚ་ཅིག་ཡོད་རེད། ཁྱེད་རང་ཚོ་ཤེས་ཡོད་ཀྱི་རེད། གཟུགས་པོ་ནང་ཁྲག་ཕར་འཐོར་ཕྱིན་བྱས་ཁྲག་རྩི་བརླག་སྟེ། དེ་མི་ཤི་མཁན་མང་པོ་ཡོད་རེད། སྨུག་ཐིག་ཆགས་ཡོད་དེ་འདྲ་འདུག་བ། དེ་ཚོ་ལ་དཔེ་སྡུག་ཅག་ཡོད་རེད། དེ་ལ་གུར་གུམ་ཟ་ན། གུར་གུམ་ད་བོ་ག་རམ་ཡིན་ན་ལབ་འདུག་གུར་གུམ་ཟ་ལབ་ར་ག་རམ་རེད་ལབ་འདུག་གུར་གུམ་དེ་ནུས་པ་བསིལ་བ་རེད་པ། ཁོ་ཚ་པོ་ག་པར་ཡོད་རེད། ང་ཚོའི་ཁྲག་གཅོད་གུར་རྒྱལ་ཟེར་མཁན་ཚོ་སྨན་ཚོ་འདི་ནི་བཟོས་སྦྱོར་རེད་པ། ང་ཚོ་བོད་ཀྱི་ནང་ལ་ང་རང་ཚོ་སྨན་གྱི་ལུགས་སྲོལ་དེ་དང་པོ་ག་རེ་མ་ཞུ་བར་བརྟེན་ནས་བྱུང་བ་རེད་ཟེར་ཡ་ཅིག་ཡོད་རེད། ཨ་ནི་དམག་འཛིང་ཕར་ཚུར་ཟླ་ཐོ་བྲིས་སུ་ཕོག་རྗེས་སྨན་བཅོས་བྱེད་ཡ་ལ་གུར་གུམ་བེད་སྤྱོད་བཏང་གི་ལོ་རྒྱུས་མང་པོ་ཡོད་རེད་པ། སྦང་མ་དང་དེ་ཚོ་ཆང་གིས་འཇིབ་རྒྱག་དེ་མང་པོ་ཡོད་རེད་པ། བྱས་ཙང་རྦད་ལོག་ཅག་ལོགས་ཀ་རེད། བྱས་ཙང་ཁོ་ཚོ་ང་ཚོ་རྐུབ་ལ་འགྲོ་ཡ་ང་ཚོ་ཁོ་ཚོ་རྐུབ་ལ་འགྲོ་ཐུབ་ཡ་སྐོར་ཡོད་མ་རེད་པ། བྱས་ཙང་འདི་ནས་ཡིན་དུས་ང་ཚོ་གི་འདི་ཐུན་མོང་མ་ཡིན་པའི་རིག་གཞུང་འདི་ལོགས་ཀ་རེད། ཨ་ནི་སངས་རྒྱས་ཀྱིས་རང་གསུངས་པ་རེད་པ། རྒྱུ་རྐྱེན་འདི་ཡིས་གསོ་རིག་ཀུན་སེལ་ནུས་ཟེར། འདི་ལྟ་བུའི་དྲི་བ་ལ་བགྲོ་གླེང་ག་ཚོད་བྱས་པ་རེད། ལྟ་ཞིབ་སྨན་པ་ཚོས་གཡུ་ཐོག་ལ་ཡར་ཕྱག་འཚལ་བ་རེད་པ། ཁྱེད་རང་ལྷག་ག་མི་འདུག་ཟེར། ཁྱེད་རང་གཞུང་འདི་ཡང་དག་པ་རེད་ཤག་ཟེར། ང་ཚོས་ཁྱེད་རང་ལ་མོས་པ་ཡོད་ཟེར། ལྟ་ཞིབ་ཀྱི་སྨན་འདི་ཚོ་སྨན་དཔྱད་ལུགས་ཚོ་གི་འདི་ང་ཚོའི་རྒྱུད་བཞི་ནང་ལ་ཁ་སྣོན་བྱས་ཡིན་ཟེར་ཡོད་རེད་པ། དེ་ལྟར་འདི་ང་རང་ཚོ་མ་ལག་གི་བྱེད་པ་འདི་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་བྱས་ཙང་འདི་རླུང་མཁྲིས་བད་ཀན་ད་རིང་ས་དང་ཉེ་བའི་རྒྱུ་ཡོད་རེད། ད་རིང་བའི་རྒྱུ་བཤད་པ་ཡིན་ན་གྲང་བའི་གི་རྒྱུ་དེ་ག་རེ་རེད། རླུང་དང་བད་ཀན་གཉིས་ཆགས་བསྡད་ཡོད་རེད། རླུང་དང་བད་ཀན། ག་རེ་ཟེར་ན། བད་ཀན་དེ་ས་ཆུ་ནང་བཞིན་མར་ཟགས་པ་ཡིན་ན་མཁལ་མའི་ནང་ལ་ཟགས་ཡ་རེད། དཔེར་ན་ཁྲག་ཤེད་ཀྱི་སྨན་ཟས་པ་ཡིན་ན། ཨ་ནི་མཁལ་མ་འཕྲོ་བརླག་འགྲོ་གི་རེད་ཟེར་ལབ་ཀྱི་འདུག་ཟེར། ང་ཚོ་བོད་པའི་ཨེམ་ཆི་མང་པོ་ཅིག་གིས་ཕྱི་ལུགས་ཨེམ་ཆི་མ་དགའ་བ་ཅིག་བྱེད་ཡ་ཅིག་སླེབས་ཀྱི་ཡོད་རེད། ག་རེ་ཞིག་སླེབས་ཀྱི་འདུག་ཟེར་ན། ང་ཚོ་བོད་ལུགས་ནང་ལོགས་ལ་བོད་པའི་གི་ཕྱི་ལུགས་སྨན་གྱི་ལག་ལེན་བྱེད་མཁན་ཚོས་འདི་སྐད་ཆ་འདི་བཤད་ཀྱི་འདུག་ད། ཁ་སང་ཉེ་ཆར་ང་ཚོ་ཚོགས་འདུ་ཅིག་ཚོགས་པ་རེད། འདིའི་ནང་ལོགས་ལ་འདི་གཏམ་འདི་མང་པོ་སླེབས་སོང་། ཨ་ནི་བོད་པའི་ཨེམ་ཆི་ཚོ་གིས་ཁྲག་ཤེད་སྨན་མ་ཟ་ལབ་ཀྱི་འདུག་ཁྱོད་མཁལ་མ་འཕྲོ་བརླག་འགྲོ་གི་རེད་ལབ་ཀྱི་འདུག་ཨ་ནི། འདི་འདྲའི་སྐད་ཆ་བཤད་པ་ཡིན་ན་ག་འདྲ་ཡིན་ན་ཟེར་ཡས་ཅིག་ཡོད་རེད། ད་ང་ཚོས་རྩོད་པ་དེ་གས་རྒྱག་ཡས་ཡོད་མ་རེད། དེ་ཡིན་ན་ག་འདྲ་ཡིན་ན་ཟེར་ཡས་ཅིག་ཚིག་ཅིག་ཡོད་རེད། ད་འདི་ཡིན་ནམ་ཟེར་དུས་མ་རང་གི་ཚིག་རེད་བ། བྱས་ཙང་འདི་ཡིན་དུས་དེ་ལ་ཡང་འགྲེལ་བཤད་རྒྱག་ཡས་མང་པོ་འདུག་བ། བྱས་ཙང་ང་ཚོའི་མིའི་སྲོག་དེ་གལ་ཆེ་གི་རེད། ར་བཅོས་ཐབས་འདི་དང་སྲོག་འདི་གཉིས་ལ་ད་བསམ་བཏང་དགོས་རེད་བ། ཡིན་ནའི་གནོད་ཀྱི་རེད། ཡང་འདི་ལ་ཐབས་ལམ་མེད་པ་ཅིག་མ་རེད། ཐབས་ལམ་ཡོད་རེད། ད་འདི་གཞུག་ལ་མ་བཤད་རོགས་བྱས། འདི་འདྲ་ཞིག་ང་ཚོ་གི་སྐད་ཆ་འདི་གཅིག་བྱས་ན་ཤ་ཚའི་སྐད་ཆ་ཡིན་སྲིད་པ་རེད། གཅིག་བྱས་ན་ནད་པའི་གི་གཟུགས་པོ་དང་ཁམས་དང་མི་སོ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 ་གི་རེད་བ། སངས་རྒྱས་ཀྱི་ཆོས་གནང་དུས་ཙམ་པ་གང་ཟག་མོས་པའི་དབང་གིས་གསུངས་ཡོད་རེད་བ། ཆོས་ཕུང་84000 ཡིན་ན་འདྲ། སྡེ་སྣོད་གསུམ་ཡིན་ན་འདྲ། འདི་གའི་ཚང་མ་ལོ། ཆོས་འཁོར་རིམ་པ་གསུམ་དེ་ཁ་ཤས་ནས་བསྐོར་བ་རེད། འདི་སངས་རྒྱས་ཀྱིས་གསུངས་པ་རེད། ངས་བཀའ་བྱས་པ་འདི་ཚང་མ་ལ་འགྲོ་ཁྱབ་པ་ཡོད་མ་རེད་ད། སོ་སོ་སོ་བསམ་བློ་གནང་ཡ་རེད་ཟེར་ལབ་པ་འདི་ནང་བཞིན་སྨན་འདི་ད་ག་རང་རེད། དེ་ཙང་ཨིན་ཌི་བི་ཇུ་ཨལ་རེད་ཟེར་གྱི་ཡོད་རེད། ང་ཚོ་བོད་པའི་སྨན་འདི་སྨན་བཅོས་འདི་ཀོ་མན་དང་པེ་ཊན་གྱི་རེད། གང་ཞིག་ན་སྨན་བཅོས་བྱེད་ཡས་ཀྱི་དམིགས་ཡུལ་དང་ངོ་བོ་ལོགས་ཀ་རེད། ཕྱི་ལུགས་སྨན་ཡིན་ན་དེ་ག་རེད། མགོ་ན་གི་འདུག་ན་པེན་ཀི་ལར་སྤྲད། ག་རེ་མགོ་ན་གི་འདུག་ན་ཁྱད་པར་ཡོད་མ་རེད། མགོ་ན་གི་འདུག་ཁ་ལག་མ་ཟས་པའི་མགོ་ན་གི་འདུག་ཁྲག་དང་རླུང་མཁྲིས་པ་བད་ཀན་འདི་གས་དེ་རྒྱུ་མཚན་འཚོལ་བྱས་སྨན་སྤྲད་ནས་དྲག་གི་འདུག་ཟེར་གི་དེ་སླེབས་ཀྱི་ཡོད་རེད་བ། དེ་མིན་ན་སླེབས་ཀྱི་ཡོད་མ་རེད། བྱས་ཙང་དེ་ལ་ཐལ་ཆ་གང་ཡང་ཡོད་མ་རེད། ད་ཚ་གྲང་ནོར་བ་བཅོས་ན་གཞན་སྲོག་འདོར་ལབ། ད་དེ་ཉེན་ཁ་ཚ་པོ་རེད། འདི་མ་གཏོགས་བྱས་འདི་མེད་དུས་ཙམ་པ། གྲང་བ་དང་རླུང་ཟེར་ཡོད་རེད་བ། ཧ་ལས་པའི་གི་ན་ཚ་དེ་ཚོ་བྱས་དེ་ཚོ་རེད་བ། ང་རླུང་ན་ཚ་རེད་ཤག་ང་རླུང་ཚ་པོ་མེད། དེ་འདྲའི་ལབ་སུ་ཟིན་འདྲའི་ཚིག་གཅིག་རང་གཅིག་ལ་གོ་གི་འདུག་བ། དེ་འདྲ་ནོར་འཁྲུལ་རེད་ཟེར་གི་འདུག་རླུང་ནད་ནི་63་ཟེར་མཁན་ཅིག་ཡོད་རེད་བ། རླུང་ནི་སྤྱི་སྐད་ལ་དེ་སྨན་ནད་ནད་ལབ་ནས། རླུང་གི་རྒྱུ་ལམ་ག་རེ་ཡོད་རེད། རུས་པ་རྣ་བ་རེག་བྱ་སྙིང་སོགས་ལ་ཁྲག་མིག་མིག་དང་མཆིན་མཁྲིས་རྒྱུ་མ་དང་ཟེར་ན་མ། ཉེས་པ་གསུམ་གྱི་ནད་མང་པོ་ཡོད་རེད་བ། ད་དེའི་ནང་ནས་གལ་ཆེ་ཤོས་ཆེ་ཤོས་དེ་ག་རེ་རེད་ཟེར་ན། རླུང་འདི་ནད་ནི་ཚ་གྲང་གཉིས་ཀྱི་ཁྱབ་བྱེད་ཡིན་ཟེར་ཡོད་རེད་བ། གཏོར་གི་རེད། གྲམ་པ་རེད་ཟེར། ཕྱི་རྒྱལ་ཚིག་དེ་ན་ཌིས་པར་སི་ཟེར་ཡོད་པ་དེ་རེད། ཌིས་པར་སི་དེ་ང་ཚོའི་ལུས་རྩལ་ཐོག་བརྩིས་ནས་བསྡད་ན་ཌིས་མིས་ཟེར་དུས་ཙམ་ད་རྒྱུགས་ཟེར་ཡོད་རེད་བ། ན་ཚ་འདི་ག་བར་ཌིས་པར་སི་བྱེད་དགོས་རེད། བ་སྤུའི་བུ་ག་དོན་ལྔ་སྣོད་དྲུག་ག་བར་འགྲོ་དགོས་རེད། ད་འདི་འདྲའི་ཐོག་ནས་དབྱེ་བ་ཕྱེ་བྱས་ང་ཚོས་སྨན་བཅོས་བྱེད་ཀྱི་ཡོད་ཙང་ང་ཚོ་ལ་ལེགས་ཆ་ག་ཚོད་ག་ཚོད་ཡོད་རེད། ང་ཚོའི་ལེགས་ཆ་ཡོད་པ་དེ་ཕྱི་ལུགས་ཀྱིས་ཤེས་ཀྱི་ཡོད་མ་རེད། ང་ཚོ་ཁ་གྲག་གི་ཡོད་མ་རེད་བ། དེ་ན་ང་ཚོའི་གསོ་བ་རིག་པའི་ཁྱབ་ཚད་དེ་ཆུང་ཆུང་ཕྱིན་བསྡད་དེ། ད་ཁྱབ་ཚད་དེ་ཆེ་རུ་གཏང་དགོས་པ་ང་ཚོ་ག་འདྲ་ཞིག་གཏང་དགོས་རེད། དེ་ང་ཚོ་ཚོགས་འདུ་རྗེས་མ་ཡོང་འགྲོ་ཁག་པོ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་སློང་གི་རྐྱེན་ཟེར་ཞོར་ལ་ད་རྒྱུ་མེད་ན། རྒྱུ་དེ་ལ་རྐྱེན་མེད་ན་བླང་ཐུབ་ཀྱི་མ་རེད་བ། རྐྱེན་མེད་རྒྱུ་ལས་འབྲས་བུ་འབྱུང་མི་སྲིད་ལབ་རེད། རྐྱེན་ཅིག་ཡིན་གཅིག་མིན་གཅིག་འཕྲད་དགོས་པ་རེད། རྐྱེན་ཡག་ག་ཞིག་འཕྲད་ན་ཡག་ག་ཡོང་གི། སྡུག་ག་ཞིག་འཕྲད་ན་སྡུག་ག་ཡོང་གི་རེད་བ། ང་ཚོས་ན་དགོས་ཡ་ལ་དོན་དག་གསུམ་རེད། ག་རེ་བྱས་ནས་ན་གི་ཡོད་རེད་ཟེར་ན། གཅིག་དེ་རེད་བ་ལས། ཚེ་འདི་ཉེས་པ་སྔོན་གྱི་ལས་དེ་ཉིད་འབྲས་ལས་བྱུང་གི་རྣམ་པ་གསུམ་ཞིག་ལབ་རེད། སྤྱིར་བཏང་ད་བཤད་ཡས་མང་པོ་ཡོད་རེད། ཡིན་ནའི་ཚེ་འདིའི་ནང་ལ་ན་དགོས་ཡས་ཀྱི་རྒྱུ་མཚན་གསུམ་ཞིག་ཡོད་རེད། ཚེ་འདི་ཉེས་པ་སྔོན་གྱི་ལས་དེ་ཉིད་འབྲས་ལས་རྣམ་པ་གསུམ་ཞིག་ལབ་རེད། དེ་ཚོ་གཉིས་མཉམ་དུ་བྱུང་བ་དང་དེ་ཚོ་གསུམ་ལ་རག་ལས་ཡོད་རེད། བྱས་དེ་ཡིན་དུས་ད་སློང་རྐྱེན་དེ་ལ་ཡ། འཕྲལ་གྱི་སློང་རྐྱེན་ཡོད་རེད། ངའི་སློང་རྐྱེན་གཞན་ཡོད་རེད། ད་དུས་ནང་ལོགས་ལ་ད་ཡོད་རེད། ད་གསུམ་ལ་ངས་དེ་དབྱེ་བ་ཕྱེ་བཞག་ཡིན་ན། དུ་བ་རླུང་མཁྲིས་བད་ཀན་གསུམ་འདི་ད་རིང་མིན་སློང་རྐྱེན་རེད། ད་ཡ་དེ་མིན་པའི་གི་ད་དཀའ་ངལ་གྱི་ཟས་བསྟེན་པ་ཟེར་དུས་ཁ་ཐུག་ལ་ལང་གི་ཡོད་མ་རེད། ང་རང་ཚོའི་སོག་ཁང་གཞི་གསུམ་ལེའུ་ཡོད་རེད་པ། ངས་བསམ་བློ་ལ་བསགས་པ་སྐྱེ་མེད་ངེས་པར་ཁོ་ན་ལྡང་ཟེར་ཚིག་འདི་ག་དུས་ནས་བརྗེད་ཡོང་མ་རེད། བསགས་ཀྱི་ལས་ཀ་ག་རེ་བྱས་པ་ནི་མི་གཅིག་རེད་པ། ཁྱོད་ང་ལ་སྐད་ཆ་འདི་ཐེངས་མ་མང་པོ་བཤད་སོང་ད་ཟེར་ནས་ཁོ་སེམས་ནང་བསགས་བསྡད་ཡོད་ལ། ཁོ་ཤི་ཡོད་མ་རེད། ད་བསགས་བསྡད་ཡོད་རེད། ད་དེ་དུས་ཙམ་པ་སྐད་ཆ་ཞིག་ལབ་ཡིན་ན་ད་ཁྱོད་སྔོན་མ་འདི་ལབ་ད་རེས་འདི་ལབ་ག་རེ་རེད་ཟེར་ན་རྐྱེན་འཕྲད་ས་རེད་ལ། དེ་ལང་གི་རེད་ཟེར་ཡོད་རེད་པ། སོག་ཁང་གཞི་གསུམ་འདི་དུས་ཚོད་གཅིག་ལ་ལྡང་གི་རེད། དུས་ཚོད་གཅིག་ལ་ཞི་གི་རེད། དུས་ཚོད་གཅིག་ལ་བསགས་ཀྱི་རེད་ཟེར་ནས་ཡོད་རེད། ཡིན་ན་ཡང་ད་འདི་ང་ཚོ་ཡིན་ན་རེད་པ། མངར་མོ་ཟས་པ་ཟེར་དུས་མངར་མོ་ཚང་མ་ལོག་ག་པར་ཆེན་པོ་རླུང་ཤས་ཆེན་པོ་ཡོད་པ། བད་ཤས་ཆེན་པོ་ཡོད་པ། ཨ་ནི་རྒྱུན་དུ་འདི་ཚོ་གི་དཀའ་ངལ་གྱི་ཟས་བསྟེན་མཁན་ཅིག་ལ་ཨ་ནི་བསགས་བསྡད་ཡོད་རེད། ཨ་ནི་རྐྱེན་འཕྲད་པ་ཡིན་ན་ན་གི་རེད་ཟེར་དེ་ང་ཚོས་ལབ་ཆོག་གི་རེད། དཔེར་ན་ཁྱེད་རང་ཚོ་མཁལ་མའི་ནད་པ་འདི་འདྲའི་མཁལ་གཅོང་གི་ནད་པ་འདི་འདྲ་མང་པོ་ཐུག་གི་ཡོད་རྒྱུ་རེད། ཁོང་ཚོ་གི་རང་བཞིན་ག་རེ་འདུག་འོ་འདི་རྩ་ལ་ག་འདྲ་འདུག་འདི་ཁྱེད་རང་ཚོ་ཤེས་ཀྱི་རེད་པ། ཁྱེད་རང་ཚོ་ལྟ་དགོས་ཀྱི་རེད། ང་ཚོ་བོད་ལུགས་ཀྱི་ལྟ་བུ་ཁྱད་ཆོས་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་རེད་པ། དེ་ལ་བརྟེན་ནས་སྨན་བཅོས་བྱེད་དགོས་པ་བྱས་ན། ང་འདྲ་བོ་ཞིག་མཁལ་མ་གི་ན་གི་ཡོད་ན། ང་སྤྱིར་བཏང་མཁྲིས་པའི་རང་བཞིན་འདྲ་བོ་ཞིག་དཔེར་ན་ང་ཞེ་དྲག་ན་གི་མ་རེད། ད་བད་ཀན་རེད་པ། ན་སོའི་གཉེན་ཟེར་ཞོར་བ། སོ་སོའི་ན་སོ་ལ་དཔག་པའི་ན་ཚ་དེ་ཉེན་ཁ་ཆེ་པོ་ཡོད་རེད་ཞེས་འདི་རེད། དཔེར་ན་སྒལ་པ་རླུང་གི་དྭངས་མ་མཁྲིས་པའི་དམིགས་ཡུལ་དབུགས་འདི་ཉེ་བར་བྱེད་དགོས་པའི་བྱས་བད་ཀན་ནད་ཡིན་ཞེས་ཟེར་བ། ཤུ་གར་འདི་ཡས་སྤུ་གུ་ཆུང་ཆུང་ལ་སླེབས་དུས་ན་དུས་དཔེ་ཉེན་ཁ་ཆེ་པོ་བརྩི་ཡས་དེ་རྒྱུ་མཚན་འདི་རེད་པ། ང་ཚོ་བྱིས་པ་བད་ཀན་མི་ཡིན་ལ། ཀུན་ཏུ་ཉེ་བར་བྱིས་པ་བད་ཀན་མི་ཡིན། ད་ག་རེ་ལབ་དགོས་རེད་ཟེར་ན་དོན་དག་དེ་ཁོ་ཉེ་ཡས་དེ་གི་བར་ཁྱད་ཅི་འདྲ་སྐྱེ་དགོས་མ་དེ་མ་རེད། ད་གཟུགས་པོ་ལ་འགུལ་སྐྱོད་རྒྱག་དགོས་མ་རེད། ད་འདི་རེད། ཌའི་བེ་ཊིག་ག་རེ་བྱས་ནས་བྱུང་བ་རེད་ལབ་ན་པེན་ཀི་རི་ཡ་གི་ཨེག་ཊི་བི་ཊི་བྱེད་དགོས་མ་རེད་ཟེར་དུས་ཙམ་པ་ཁྱེད་རང་ཚོ་པེན་ཀི་རི་ཡ་ཟེར་དེ་ག་རེ་ལ་ངོས་འཛིན་བྱེད་ཀྱི་མེད་ངས་ཤེས་ཀྱི་མི་འདུག་ཨ་ནི་མཁྲིས་པ་འཇུ་བྱེད་ཀྱི་ཆ་ཤས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད། ཁོ་རང་ཚོ་སྐད་ཆ་བཤད་སྟངས་དེ་ག་རང་ཤེས་ཀྱི་ཡོད་རེད། འདི་འགྲེལ་བཤད་བྱེད་ཐུབ་དགོས་མ་རེད་ཟེར་ན་ག་རེ་གི་འགྲེལ་བཤད་བྱེད་ཐུབ་དགོས། མེ་ཀ་ནི་ཛིམ་འདི་ག་རེ་རེད། མཁྲིས་པ་འཇུ་བྱེད་ཟངས་ཚ་ལུ་གུ་རྒྱུད། གཤེར་སྨན། ཕོ་བའི་གཤེར་སྨན་ཟེར་བ་འོ་པེན་ཀི་རི་ཡ་ཟེར་འོ་འདི་རེད་པ། འདི་ལས་ཀ་བྱེད་དགོས་མ་རེད། རླུང་གི་ཟ་ཁུ་མཁྲིས་པའི་ཟ་ཁུ་བད་ཀན་ཟ་ཁུ་ཟ་ཁུ་22་དབྱེ་བ་ཡིན་ཟེར་བ་རེད། དེ་ལྟར་རྒྱུ་མཚན་མང་པོ་ཞིག་འཚོལ་ཡོད་ད་ང་ཚོ་ལ། དེ་ལྟར་ག་རེ་ཡིན་ནའི་མིན་ནའི་འདི་འདྲའི་བྱས་པའི་དཀར་མངར་ཟེར་དུས་ཙམ་པ་དཀར་པོ་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་འབྲས་དཀར་པོ། དཔེར་ན་པགས་པ་ན་ཚ་དཀར་པོ་ཡིན་རྒྱུ་ལ་ཧོ་མོ་པེ་ཐིག་ཟེར་ལབ་ཀྱི་འདུག་དཀར་པོ་ཆུ་ནི་མ་ཁ་ལབ་ཀྱི་འདུག་འོ་མ་མ་འཐུང་ལབ་ཀྱི་འདུག་འབྲས་མ་ཟ་ལབ་ཀྱི་ཞོ་མ་ཟ་ལབ་ཀྱི་འདུག་ང་ཚོ་གི་འདི་ཡོད་རེད་པ། ནུས་པ་མང་པོ་ཡོད། རྟེན་འབྲེལ་གྱི་ནུས་པ། ཕྱོགས་མཐུན་གྱི་ནུས་པ་ཟེར་མང་པོ་ཡོད་རེད་པ། ད་ཁོ་ནུས་པའི་ཐོག་ནས་བཤད་པ་ཡིན་ན་ཡིན་སྲིད་ཀྱི་རེད། དགོས་པའི་སྐད་ཆ་རེད་མ་གཏོགས་གཞན་འདི་དཀར་པོ་དམར་པོ་སྐད་ཆ་རེད་མ་རེད་པ། ད་ཡིན་ནའི་འདི་འདྲའི་འགྲོ་གི་ཅིག་དཀར་མངར་གྱི་ཟས་བསྟེན་དྲགས་པ་ཡུན་རིང་བརླན་སར་འདུག་ཅེས་པ་ཟེར། ང་རང་ཚོ་གི་ད་ཅིག་ཡོད་ར་འདི་དཔེ་དཔེ་ལས་སླ་པོ་རེད་ཤག་གྲྭ་པ་ཨ་ནེ་ལ་དཔེ་བཞག་ན་འགྲིག་གི་འདུག་ད་ནི་ང་ཚོ་དེ་ལ་གདན་ས་ནས་ད་ཡོང་གི་རེད་ནད་པ་མང་པོ། དགོང་དག་ཚོགས་ཚོགས་དུས་ཙམ་པ་བསྡད་ཡོད་མ་རེད། ས་གང་བསྡད་དགོས་རེད་ཟེར་བ་སྤང་གང་ཆུ་དུས། དྲུག་པ་ནས་བཟུང་10་པ་བར་དུ་ནང་ཡོད་རེད་དེ། ལྷག་པར་དུ་རླུང་དང་གྲང་མོ་གཟུགས་པོ་ནང་བད་ཀན་ཆེན་པོ་ཅིག་ལ་དཔེ་ཤུགས་ཆེན་པོ་ན་གི་ཡོད་རེད། མཁྲིས་པ་ཡོད་རྒྱུ་ད་དེ་ནི་ཅི་ལ་ཡང་ཞེ་དྲག་ན་གི་མ་རེད། ཁོ་དྲོད་དེ་ཡང་ཕན་གི་བསྡད་ཡོད་རེད་བ། ད་ཡུན་རིང་བསྡད་པ་ཟེར་འདུག་འདི་འདྲའི་རེད་བ་ལ། ད་ཅི་ལ་ག་རེ་རླུང་སྐོར་ནང་ལ་བསྡད་པ། གྲང་རླུང་ནང་ལ་བསྡད་པ། ཨ་ནི་ཟས་སྐྱ་ཟས་སྣུམ་ཟས་ཟེར་ཡོད་རེད་བ། ཕྱི་རྒྱལ་དུ་པྲོ་ཊིན་ཟེར་དང་མི་ནི་རལ་ཟེར་བི་ཊ་མིན་མང་པོ་བཤད་ཀྱི་རེད། ང་ཚོ་ལ་སྐྱ་བ་དང་སྣུམ་པ་ཟེར་ཚིག་གཉིས་རེད། སྐྱ་སྣུམ། སྐྱ་བའི་ཟས་འདི་ག་རེ་ཟེར་ན། ཀར་བོ་ཧའི་ཌྲེ་ཊི་འདི་ཚོ་མང་ཆེ་སྐྱ་བའི་ཟས་འགྲོ་གི་རེད། པྲོ་ཊིན་འདི་ཚོ་མང་ཆེ་སྣུམ་པའི་ཟས་རེད། སྣུམ་ཟེར་དུས་ཙམ་པ་ད་ཤ་དང་རིགས་ཚོ་ལ་དབྱེ་བ་ཕྱེ་ཡ་ད་མང་པོ་འདུག་བ། ཡིན་ན་ང་རང་ཚོ་སྤྱི་བཏང་འདྲ་པོ་བཤད་པ་ཡིན་ན་སྐྱ་བ་དང་སྣུམ་པ་རེད་རེད་ད། བྱས་ཙང་འདི་འདྲའི་གཅིག་བྱས། ཨ་ནི་ཡུན་རིང་བརླན་སར་བསྡད་པ་དང་ཆུ་ཡི་ལས་མང་ནས་ད་བོད་ནས་ཡོང་གི་འདི་རེད། དཔེ་མང་པོ་ཡོང་གི་འདུག་དེ་ནད་པ་འདི་འདྲ། ཁག་མི་འདུག་འབྲོག་པ་རེད་འདུག་ཨ། སྙིང་རྗེ། འབྲོག་པ་ཡིན་དུས་ཙམ་པ་ལབ་ཀྱི་འདུག་ངས་ཁྱེད་རང་ཚོ་འདི་ཚོ་ཆུང་ཆུང་སྒང་ནས་ཁྱེད་རང་ཚོ་འདི་འབྲས་བཏབ་དགོས་རེད་ཟེར་ན་འབྲས་འདི་བཏབ་ཀྱི་མེད་ཟེར་གྱི་འདུག་བོད་ལ་འབྲས་ཞིག་ལ་ཡོད་མ་རེད་བ། ཨ་ནི་ག་རེ་བྱེད་དགོས་ལ་ད་འབྲོག་པ་ཡིན་ཟེར། འབྲོག་པ། དབྱར་དགུན་མེད་པར་ཆར་པ་དང་ཆུ་ནང་བསྡད་དགོས་རེད་ཟེར། བསྡད་ས་གི་ཁང་པ་མེད་ཟེར། དགོང་དག་ཉལ་དུས་ར་ལུག་མཉམ་དུ་ཉལ་བསྡད་དགོས་ཟེར། ཨ་ནི་དུག་ལོག་ལ་ག་རེ་གོན་པ་དེ་ཞོགས་ཀས་ནས་ཉི་མ་མ་ཤར་བར་དུ་སྐམ་པོ་རློན་པ་ག་རེ་ན་ག་རང་རེད་ཟེར། དེ་འདྲས་ན་གི་འདུག་བ། སྙིང་རྗེ། ཨེ་སེམས་པ་སྐྱོ་བའི་ཐོག་རེད་ད། ཨ་ནི་ཟས་སྲོལ་ཟེར་དུས་ཙམ་པ་ཟས་ག་རེ་ཟས་པ་ཡིན་ན་གྲང་མོ་ཟ་ཡ་ཀོན་ཌི་ཤན་གྲང་མོ་ཟེར་ཡོད་ཟེར་བ། ཨ་ནི་ལམ་ས་ཨ་ནི་ཀི་ད་འདི་རེད་ལ། མི་མང་ཆེ་ཙམ་པ་ཁ་ཆེ་ད་ངོ་ཅི་ད་དོ་དོ་ཁྱེད་རང་གི་ཅིག་སྙམ་ན་མ་ཤེས། ངས་འདི་ཞེ་དྲག་བྱེད་ཐུབ་མ་སོང་། ཨ་ནི་འདི་རེད་ད། བྱ་དཀར་པོ་དང་ཕག་ཤ་དང་ཏིག་ཙེ་ཟེར་གྱི་ཡོད་རེད་བ། ཨ་ནི་འདི་འདྲའི་ཡོང་གི་འདུག་བ། ང་ཌའི་བེ་ཊིག་ན་གི་ཡོད་ཟེར། ཨ་ནི་ངས་ལབ་པ་ཁྱེད་རང་ཏག་ཏིག་ཙེ་ཟ་གི་མེད་རེད། ཟ་གི་ཡོད་ཟེར། འདི་དཔེ་ཞིག་དེ་མཁྲིས་པ་ལ་ཞེ་པོ་ཡག་པོ་ཡོད་རེད་ཟེར་གྱི་འདུག་ཟེར། མཁྲིས་པ་དེ་ཤུ་གར་རེད་སུས་ལབ་གི་འདུག་ཟེར། དེ་འདྲ་ལབ་ཡིན་ན་དེ་མཁྲིས་པ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་བ། མི་མང་ལ་གོ་རྟོགས་མི་འདུག་བ། དེ་ཚོའི་གྲས། མཁྲིས་པ་ལ་ཕན་གྱི་རེད་ཟེར་ན་ཏིག་ཙེ་ཟེར་བ་དེ་ང་ལ་ཟས་ན་གི་ཕན་གྱི་ཡོད་རེད་ཟེར། དེ་མ་རེད་ད་ཟེར། བདུན་ཕྲག་གཅིག་ལ་ཐེངས་མ་གཅིག་གཉིས་ཟ་ན་འགྲིག་གི་རེད། ང་ཞོགས་ཀས་ཉིན་གུང་དགོང་དག་ཟས། ཨ་ནི་ཤུ་གར་ལ་ཕན་གྱི་རེད། ཁྲག་ཤེད་ལ་ཕན་གྱི་རེད་ལབ་ཡིན་ན་ཁྱེད་རང་གཟུགས་པོ་དེ་ཁྲག་ཤེད་དང་མཁྲིས་པ་འཕེལ་གྱི་ངོ་བོ་དེ་དང་རྒྱུ་ཆ་དེ་ཨ་ནི་ག་རེ་ཟ་མཁྲིས་པ་ལ་བརྟེན་ནས་བྱུང་རྒྱུ་རེད་མ་རེད་དེ་ཨེམ་ཆིས་ལབ་གི་འདུག་ལབ་ན་དེ་ཧ་གོ་མ་བྱུང་ལབ་གི་འདུག་ཨ། ཨ་ནི་ཟ་གི་ཡོད་ཟེར་ལབ་གི་འདུག་ཨ་ནི་དེ་གི་རླུང་སྐྱེ་གི་ཡོད་རེད་བ། དཔེར་ན་ཕག་ཤ་འདྲ་པོ་ཞིག་ཡིན་པ་ཡིན་ན། ཕག་ཤ་མི་ཚེ་ཁོ་རང་ཟ་མཁན་དེ་འདྲ་འདུག་བ། བསྙལ་ནས་ཟ་གི་ཡོད་རེད། བཙོས་ནས་ཟ་གི་ཡོད་རེད། ཨ་ནི་ད་ཟ་སྟངས་འདྲ་མི་འདྲ་མང་པོ་ཡོད་རེད། ཨམ་ཅོག་ཡོད་པ་ག་ཚོད་འདུག་ལུང་པ་གཅིག་གི་མིང་གཅིག་ཡོད་རེད། ང་ལབ་སྙིང་བྲོ་མི་འདུག་རེད་བ། ལུང་པ་གི་70%ཐོན་པ་ཚང་མ་ཨམ་ཅོག་ཡིན་པ་རེད་ཟེར། ག་རེ་རེད་ལབ་དུས་ཙམ་པ་རེད་བ། ཕག་ཤ་ཁོ་རང་མི་ཚེ་ཁོ་རང་ཟ་དེ་ཡོད་ཟེར། ད་རླུང་གི་རྒྱུ་ནང་ལ་བྱ་ར་ཕག་གི་ཤ་ཟེར་ཡོད་ཡོད་པ་རེད་བ། བྱ་དང་ར་དང་ཕག་གི་ཤ་ཟེར་དུས་ཙམ་པ་ག་རེ་ཟེར་དགོས་རེད། བྱ་ཟེར་དུས་ཙམ་པ་བྱ་ཤ་ཟེར་དགོས་མ་རེད་ད། ང་ཚོ་བཏུང་ཡས་བྱ་དེ་ཟེར་དགོས་རེད། ར་ཤ་ཟེར་ན་ད་ཧ་གོ་གི་རེད་བ། ཕག་ཤ་ཟེར་དུས་ཕག་ཤ་རེད་བ། བསིལ་ཆེ་བའི་ཟས་དེ་ཚོ་ཡུན་རིང་བསྟེན་དུས་ཨ་ནི་གྲང་བ་ལ་བརྒྱབ་དུས་ཨ་ནི་མཁལ་མ་དེ་ང་རང་ཚོའི་དོན་ལྔ་སྣོད་དྲུག་རེ་རེ་གི་མེ་ཏོག་རེ་རེ་ཡོད་རེད་ཟེར་གི་རེད་བ། མཁལ་མའི་མེ་ཏོག་ག་རེ་རེད། ཨམ་ཅོག་རེད་བ། ཨམ་ཅོག་མ་གོ་བ་དེ་མཁལ་མ་གཅིག་པོ་འཕྲོ་བརླག་འགྲོ་གི་ད་མ་རེད། ཁོ་རང་ཁོ་རང་ཡང་དབྱེ་བ་ཕྱེ་ཡོད་རེད་བ། ཡིན་ནའི་འགྲེལ་པ་བྱས་པ་ཡིན་ན་དེ་འདྲ་ཡོང་གི་རེད། ང་ཚོའི་འདི་འདྲའི་ལ་ཡང་སྨན་བཅོས་བྱས་ནས་ཨམ་ཅོག་གོ་ཡ་འདི་འདྲ་བྱུང་མཁན་འདི་འདྲ་བྱུང་ཡོད་རེད། འདིའི་བྱེད་དུས་ཙམ་པ་ངས་ཀྱི་ད་ལྟ་འགྲེལ་པ་བཏགས་ཀྱི་སྐད་བཤད་དགོས་རེད། ད་དེ་ནི་འདི་དང་མཉམ་དུ་ལ་ཡང་ད་ཆུ་ལས་བཟོ་སྒྲིག་པ་བྱས། ད་དེ་ནི་ད་ག་རེ་བ་རེད་ཟེར་ན། ཤིང་ཏོག་ཆུ་ཆེན་རིགས། ཨ་ནི་དེ་ཊོ་མེ་ཊོ་བྱས། རྗེན་པ་བྱས། ད་ང་ཚོའི་གྲང་ཚལ་རེད་ཟེར་དུས་ཊོ་མེ་ཊོ་དང་སིམ་ལ་མིར་ད་ཡོད་པ་རེད་བ། ག་དུས་ཡིན་ནའི་སི་ལཌ་ཟེར་ཞིག་ད་དེ་ཚོ་གསུམ་མེད་པ་ཡོད་མ་རེད། ཁ་ལག་ནང་ལ་བླུགས་པ་རེད། གྲང་མོ་ཟེར་དགོས་རེད། རྗེན་པ་ཟེར་དགོས་རེད། ད་དེ་མི་སོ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 ་གི་གྲོད་ཁོག་ལ་ཟ་ཚོད་རན་པོ་དེ་ཟ་མ་ཐུབ་པ་ཡིན་ན་རྙོག་དྲ་ཡོད་རེད་ཟེར་ཡ་དེ་རེད། ད་ངས་སློང་མཁན་གྱི་གདོང་ལ་ཡིན་ད། ཨ་ནི་ཤིང་ཏོག་ཆུ་ཆེན་ཟེར་དུས་ཝ་ཊར་མེ་ལོན། མཱསྐ་མེ་ལོན། ཨོ་རེན་ཇི་དེ་ཚོའི་ནང་ལ་ཆུ་ཤུགས་ཆེན་པོ་ཡོད་རེད་བ། དེ་ཚོ་དཀའ་མོ་ཞིག་གང་ཡང་མ་རེད། ཨ་ནི་ཟས་སྐོམ་གྲང་མོ་རྒྱུན་དུ་བསྟེན་པ་ཟེར་ནས་ད་ཕྱི་རྒྱལ་མི་དེ་འདྲ་ཡོང་གི་འདུག་བ། དེ་འདྲའི་ང་ཕྱི་རྒྱལ་མི་དེ་གཅིག་མཉམ་དུ་ལ་རྒྱ་གར་རེད། ཁོ་ཕྱི་ལོགས་བསྡད་ཀྱི་འདུག་བ། ཁོ་སྐྱེ་དམན་དང་ཁོ་རང་གཉིས་ང་ཚར་ཞིག་ཡིན་ཙར་དེ་ཡོད་པ། ད་ཁྱེད་རང་གེ་སི་ཊྲིག་དཔེ་མི་སྲིད་ཁག་པོ་རེད་ཤག་ཁོ་ཀོ་སི་ག་རེ་རེད་ཟེར། ངས་ས་ལཌ་ཟས་ནི་རེད་ལབ་པ། ཁོ་ང་ལ་ཡང་དཔེ་དེ་འོན་རེད་ཐོར་མིག་ཆེན་པོ་བསྟན་ཞིག་ཁྱེད་རང་གཅིག་པུ་རེད་ཟེར་འདི་ལབ། ངས་འཛམ་བུ་གླིང་ནང་ལ་ས་ལཌ་ཟས་ན་ཡག་ཤོས། healthy food, most healthy food འདི་ས་ལཌ་རེད་ལབ་དགོས་རེད། ཁྱེད་རང་ང་འདི་མ་ཟ་ལབ་ན་ལོ་གཅིག་མེད་ཀྱི་སྐད་ཆ་བཤད་ཡོད། དྲོད་ཟེར་ཞིག་ཧ་གོ་གི་བས་ལ་དྲོད་དེ། རྒྱུ་མཚན་ཤེས་ཀྱི་བྱས་ན་ཁོ་གཞུག་གུ་ལ་ཁོ་ཨེ་གྷི་རི་བྱས་ཟེར་བ། ཁོ་ད་ཧྥ་རན་སི་ནས་ངའི་མི་དེ་འདྲ་རེད་འདུག་བ། ད་འདི་ཡིན་དུས་ཙམ་པ་ད་ངས་ད་ཅི་གོང་དུ་རྐྱེན་འདི་ག་འདི་ཁྱེད་རང་ཚོ་ལ་ཕན་ཐོགས་ཡོང་གི་རེད་བསམ་གི་ཡོད་རེད་ད། ད་འདི་དེ་མེ་ཐེབས་ཁུར་པ་ཟེར་དེ་ང་ཚོ་མཁལ་མ་ཆུད་ཟོས་རྩ་ཆུད་ཟོས་བང་ཆུང་བ་དང་ཨ་ནི་ གཡང་དུ་ལྷུང་བ་དང་རྟ་དང་དེ་འདྲ་གི་བརྡབ་པ་དང་བརྡུངས་པ་དེ་ཚོ་གིས་མཁལ་མ་ལ་སྐྱོན་མང་པོ་བྱེད་མཁན་ཡོད་རེད། མཁལ་མ་རྩ་གཅོད་ཟེར་མཁན་ཅིག་ཡོད་རེད་པ། ང་ཚོ་ཤེས་ཀྱི་ཡོད་རེད། མཁལ་མ་རྩ་གཅོད། ང་མར་གཅིག་བསྡད་ནས་ཡར་ཅིག་ལབ་དུས་ཁྲོག་ལབ་སོང་། ཀུ་ཅོ་རྒྱག་མ་བྱེད། ད་དེ་ཡིན་རྒྱུ་ཚིག་འགྲམ་རེད། ཁྲོག་ཟེར་དེ་མཁལ་མའི་སྐད་རྒྱག་དགོས་མ་རེད། ད་རུས་འོག་གི་སྒལ་ཚིགས་ཀྱི་ཕང་ལོང་ཟེར་དུས་ཙམ་པ་དེའི་སྐད་རྒྱག་དགོས། དེ་ལ་འབྲེལ་བ་ཡོད་པའི་གི་བྱ་བ་བྱེད་པའི་ཆུ་རྩ་19། ད་གི་བྱང་ཐང་ཕྱོགས་སུ་འབབ་པའི་རྩ་ཟེར་རྩ་དེ་ཚོ་ལ་འབྲེལ་བ་ཡོད་ཙང་ཨ་ནི་ལས་ཀ་བྱེད་མ་ཐུབ་རྐང་པ་འབུད་ཀྱི་འདུག་ཟེར་ཡོང་གི་ཡོད་རེད། ད་སློང་རྐྱེན་གཞན་ཟེར། ད་གསོ་ཐབས་ལོག་པ་ཟེར། གསོ་བའི་རིམ་པ་དང་དཔྱད་ལོག་བྱེད་པ་ཟེར། འོ་དེ་སློང་རྐྱེན་གཞན་དེ་ག་རེ་ཟེར་ན་གསོ་ཐབས་ལོག་པ། གཅིག་ལ་སྨན་གཅིག་ང་རང་ཚོའི་སྨན་གཞུང་ནང་ལ་ཡོད་རེད་པ། ཐུན་གསུམ་རིལ་བུ་ཟེར་ནས་ཚ་བའི་སྨན་དེ་ཚོ་ང་ཚོ་ལ་མེད་པ་མ་རེད་པ། ཆིག་ཐང་ཟེར་དུས་ཚང་མ་ཡོད་རེད་པ། ཕྱི་རྒྱལ་སྨན་ལས་དངོས་གནས་ནུས་པ་ཆེ་ཡོད་རེད་ད། སྨན་གཅིག་བསྐོལ་གྱིས་བཏུངས་པ་ཡིན་ན་ལམ་སང་ཉི་མ་གཅིག་ནང་ཆུ་ཚོད་ཁ་ཤས་ནང་ལ་འཇགས་ཡས་དེ་འདྲ་ཡོད་རེད། དེ་ཚོ་ཡུལ་ལྡོག་རྒྱུ་12ཡོད་རེད་པ། འཕེལ་ཟད་74ཟེར་ཞིག་ཡོད་པ། དེ་ཚོ་དང་འབྲེལ་བ་ཆགས་ཡོད་རེད་ད། ད་དེ་ཚོ་ཤེས་མ་དགོས་རེད་པ། ཨ་ནི་རྐྱེན་གཞན་པ་ཅིག་གསོ་ཐབས་ལོག་པ་ཟེར་དེ་འདི་རེད། ད་གསོ་བའི་རིམ་པ་ཟེར་མཁན་ཅིག་ཡོད་རེད་པ། ཚ་བ་གི་འདུག་ལབ། ཨ་ནི་ང་ལ་ཡང་ཚ་བའི་སྨན་དེ་ཟླ་བ་གསུམ་ཟ་ལབ་ཅིག་ལབ་པ་ཡིན་ན་ད་གསོ་བའི་རིམ་དྲགས་རེད་པ། སྨན་བསིལ་པོ་དེ་བསྟེན་དྲགས་རེད་པ། འདི་གིས་དེ་སྐྱོན་ཅིག་ཞུ་དགོས། ད་དེ་ནི་དཔྱད་ལོག་ཟེར་དང་དཔྱད་ལོག་ཐེབས་པ་ཟེར་ཡོད་རེད། འདི་ང་རང་ཚོ་གི་སྨན་ནང་ལ་ཤུགས་ཆེན་པོ་ཡོད་པ་རེད། མེ་དང་ཁྲག་རྒྱག་ཡས་དེ་ཚོ་གི་གནས་ཚུལ་འདུག་པ། ཕྱི་ལུགས་སྨན་ནང་ལོགས་ལ་ངས་ནད་པ་མང་པོ་དེ་འདྲ་མཐོང་གི་ཡོད། སྨན་ཁང་ནང་ནད་པ་མང་པོ་ཞེ་པོ་ཅིག་གུ་ལུ་ཀོ་སི་རྒྱབ་དགོས། སྲོག་སྐྱབས་པའི་གི་ད་རེད་ཆུ་དེ། ཡིན་ནའི་གྲང་བ་ནད་པ་དང་ཀིཌ་ནི་ཧྥེ་ལར་དང་ཨ་ནི་སྙིང་གི་ནད་པ་དེ་ཚོ་ལ་ཨ་ནི་འདི་རྒྱབ་དུས་ཙམ་པ། ངེད་ཀྱི་ནད་པ་མང་པོ་ཞེ་པོ་ཅིག་ལ་གཅིན་སྙི་ནད་པ་མང་པོ་ཞིག་ལ་རྩ་དེ་ཚོ་གཟུགས་པོ་ནང་དྲོད་ཁྱོན་ནས་མེད་མཁན་ཆེ་རིགས་མཐོང་གི་ཡོད་རེད། ད་འདི་ཚོ་ལ་གུ་ལུ་ཀོ་སི་ག་རེ་རེད། གྲང་མོ་རེད་པ། ཁོ་བརླན་གཤེར་རེད་པ། འདི་བཏང་དུས་ཙམ་པ་འདི་ད་དུང་དྲོད་དེ་མར་བརླག་གི་འདུག་པ། ད་དཔྱད་ལོག་ཟེར་ཡས་ཅིག་ཡོད་རེད། འདི་འདྲས་ལ་དཔེ་འདྲ་པོ་བཞག་པ་ཡིན་ན་ཁོ་ཚོ་ཁག་ཡོད་མ་རེད། ཀྱག་ཀྱག་བྱེད་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ང་ཚོ་གིས་དེ་ཤེས་ཀྱི་ཡོད་རེད། དཔྱད་ལོག་ཟེར་ཡས་ཅིག་ཤེས་ཀྱི་ཡོད་རེད་པ། འོ་འདི་ཚོ་དཔྱད་ལོག་པ་བྱེད་དུས་ཙམ་པ་ད། དཔྱད་ལོག་བྱེད་དུས་ཙམ་པ་ཚ་བའི་གི་ན་ཚ་ལ་མེ་རྒྱག་ཡས། གྲང་བའི་ན་ཚ་ལ་ཨ་ནི་ཁྲག་རྒྱག་ཡས། འདི་འདྲས་ཀྱི་ད་མང་དྲགས་པ་དང་ཨ་ནི་ནོར་བ་ཡིན་ན་རྙོག་དྲ་ཡོད་ཟེར་འདི་རེད། ད་དབྱེ་བ་འདི་ལ་ཡང་དབྱེ་བ་བརྒྱད་འདྲ་པོ་ཅིག་རེད། མཁལ་མའི་ན་ཚ་ཁོ་རང་སྤྱི་བཏང་འདྲ་པོ་བཤད་ན་རེད་ད། ད་ད་རིང་ང་དམིགས་སུ་བཀར་བ་དེ་གའི་ལ་བོལ་ལེ་འདྲ་ཅིག་བླུགས་ཡོད་དེ། འདི་ཡག་པོ་གསལ་པོ་འདུག་མཁལ་གཅོང་ཟེར་དེ་རེད། མཁལ་མ་གཅོང་པོ་ཆགས་པ་རེད་ཟེར་གྱི་ཡོད་ར། ཚིག་དེ་རེད་ད། ང་རང་ཚོ་རེད་བ། ཀིཌ་ནི་ཧྥེ་ལར་ཟེར་དེ་ཕྱི་རྒྱལ་ལབ་ཀྱི་ཡོད་རེད། ནེ་ཕ་རའི་ཊིས་སིན་ཌྲོམ་དེ་ཟེར་གྱི་ཡོད་རེད། ད་དོན་དག་དེ་མཁལ་མ་ཟེར་གཅོང་པོ་ཆགས་པ་རེད་ཟེར་དུས་ཙམ་པ་ད་ཟུངས་མི་འདུག་ཟེར་གྱི་ཡོད་རེད། གཅོང་ཆེན་ཟས་བཅད་ཟེར། གཅོང་ཚད་བརྒྱད་ཟེར་བ་སྔོན་ཆད་ནང་ཡོད་རེད་བ། ཕོ་བ་གཅོང་པོ་ཆགས་ཀྱི་ཡོད་རེད། མཁལ་མ་གཅོང་པོ་ཆགས། གློ་བ་གཅོང་པོ་ཆགས་ཀྱི་ཡོད་རེད། རུས་གཅོང་ཟེར་ན་ཚ་ཡོད་རེད། ཤུགས་ཆེན་པོ་ཡོད་རེད་ད་དེ་ཚོ། ད་དེ་མཁལ་མའི་གི་ཚིལ་བརླག་འགྲོ་གི་ཡོད་རེད་ད། མཁལ་ཚིལ་ཉམས་འགྲོ་གི་ཡོད་རེད་ད། ཚིལ་དེ་བརླག་དུས་ཙམ་པ་ཤིང་སྡོང་དང་ག་བ་ཡིན་ནའི་རེད། དེ་ནས་ང་ཚོ་ཁང་པ་ཅིག་ནང་ཕ་རེམ་ཅིག་བཟོས་པ་ཡིན་ན་ཕ་རེམ་དེ་ལ་པོ་ལིཤ་ཅིག་ཡོད། ཧ་ཡང་མདོག་ཅིག་ན་དཔེ་བཞག་ད། འབྲས་བཙོས་ས་དང་ཚལ་བཙོས་ས་དེ་ནི་ཁོ་ཚོས་པོ་ལིཤ་ཅིག་བཏང་གི་འདུག་བ། དེ་ཚིལ་དེ་རེད། ཚིལ་དེ་བརླག་ཚར་བ་ཡིན་ན་སི་ཊིག་ཀར། ནོན་སི་ཊིག་ཟེར་གི་འདུག་སྦྱར་གྱི་མ་རེད་ཟེར་གི་འདུག་བ། ཚིལ་དེ་བརླག་ན་སྦྱར་གྱི་ཡོད་ད། ཡིན་ན་ད་ག་རང་རེད། མཆིན་པའི་ཚིལ་དེ་བརླག་ཚར་བ་ཡིན་ན་ཆུ་ཅིག་བཟོ་དགོས་ད། ཁྲག་བཟོ་ཡ་ནུས་པ་སྟོན་ཐུབ་དགོས་མ། བྱས་ཙང་དེའི་ནང་ལ་མཁལ་གཅོང་ཟེར་ཙམ་པ་མཁལ་མ་གཅོང་པོ་ཆགས་པ་རེད་ད། མི་རུ་མ་ཟེར་ན་ད་འདི་རེད། ཁོ་མི་དེ་གཅོང་ཅེར་ཞེ་པོ་ཆགས་ཤག་ཟེར་གྱི་ཡོད་ར། ད་ཟུངས་མི་འདུག་ཟེར། ཟུངས་འདི་བདུན་རེད་བ། ང་རང་ཚོ་ལུས་ཟུངས་བདུན་རེད། ཟུངས་གསུམ་ཤོར་ན་ཟེར་ཏེ་ཟུངས་གསུམ་ཕྱི་དང་ནང་གི་གསང་བའི་གི་ཟུངས་གསུམ་བྱས་པ་ཟས་དང་རྩ་དང་སྐོམ་འདི་ཚོ་འོ་ད་གལ་ཆེན་པོ་ཞིག་ཡོད་རེད། ཟེར་འདི་ཡིན་དུས་ཙམ་པ་ད་འདི་ངོས་འཛིན་ཏག་ཏག་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ང་རང་ཚོ་ཡིན་ན་ད་རེག་པ་རྩ་རེད་བ། ཨ་ནི་ལྟ་བ་མིག་ལྕེ་མཆུ་རེད་བ། ཕྱི་ལུགས་ནས་ག་རེ་ལྟ་དགོས་རེད་ཟེར་ན་ད་ཁྲག་ལྟ་རེད། ཨ་ནི་ང་ཚོ་ཐོད་པ་འདྲ་འདྲ་ཞིག་ཏུ་སྐད་ཆ་དྲིས་ཡ་རེད་བ། ད་འདི་རེད། དང་པོ་དེ་རེག་པ་གསུམ་ནས་བརྟག་པ་འདི་ལ་གཡས་གཡོན་དུ་ཁྲག་རྩ་ཟེར་དུས་ཙམ་པ་ཚོན་རྒན་ཆགས་ཟེར་ལབ་པ། ཆགས་དེ་མཁལ་མའི་གི་གནས་ཀྱི་རྩ་ལྟ་ཡ་རེད་བ། ང་རང་ཚོ་བགོ་བཤའ་གསུམ་བརྒྱབ་ཡོད་ར། གཡས་དང་གཡོན་ཡོད་དུས་ཙམ་པ་ད་མཁལ་མའི་རྩ་ལ་བརྟག་དགོས་ཀྱི་རེད། རྩ་རང་བཞིན་གྱིས་མ་གསལ་བ་ཡོད་རེད། ཡང་དོན་གྱིས་མ་གསལ་བ་ཡོད་རེད། ཡང་ནད་ཀྱི་ཐོག་ནས་མ་གསལ་བ་ཡོད་རེད། ད་ག་རེ་ཡིན་ནའི་མེད་ནའི་ངས་འདི་ན་ཚ་གྲང་གི་མཚན་ཉིད་དངོས་ཤིག་ཙམ་པ། མཁལ་ཚད་དང་གྲང་གཉིས་རེད། ང་རང་གིས་ད་མཐོང་རྒྱུའི་ནང་ལ་རེད་ད། ཚ་བ་བྱས་ནས་མཁལ་མ་འཕྲོ་བརླག་འགྲོ་མཁན་གཅིག་ཡོད་རེད། དེའི་ནང་ལོགས་རིགས་དེ་ཚོ་ལ་མང་ཆེ་པོ་རོ་ཊིན་གཅིན་པའི་ནང་ལ་བབས་ཡོང་གི་རེད་ད། ང་རང་ཚོ་ཊི་ཀ་ཡ་ཡོད་རེད། ཕྱི་ལུགས་ལ་ཨལ་བུ་མིན་པོ་རོ་ཊིན་ལྟ་ཟེར་ན་ཁོང་ཚོ་ལམ་སང་འདི་ནས་ཧ་གོ་རེད། 30 40འདུག་ཟེར་ཡ་དེ་ནས་plus 1 2 plus 4དེ་འདྲ་བྲིས་ཡོང་གི་རེད། འདི་རེད། བླཌ་ཊེསི་ཊི་དེ་ཚོ་ནང་ལ་ད་གཅིན་པ་ཊེསི་ཊི་ནང་བྲིས། ང་རང་ཚོ་གི་ཚ་གྲང་གི་ལྟ་ཡ་རེད། རེད་བ། དྲག་སྐྱེད་འདེགས་སྐྱོར་ཁྲིམས་གྲངས་ཚ་བའི་རྩ། འོ་དེ་ནས་རྩ། དེ་ལ་ཡང་སྤང་རྩ་བྲང་རྩ་སྨྱུག་རྩ་གསར་པ་རྙིང་པ་ག་རེ་ཡིན་མིན་ལྗན་ལྗིན་གྱི་ཀུན་ལྷོད་གཏོང་དྲུག་ཟེར་ལབ། འོ་དེ་གི་རྩ་ཡི་མཚན་ཉིད་དགོས་མི་འདུག་ད་ཞན་པ་ཡིན་དུས་ཙམ་པ་ཁོ་གཅོང་ནད་ཡིན་པ་ཁྱབ་པ་འགྲོ་གི་རེད། ག་བ་གནས་ཟེར་ལ་ཞན་པ་ཡིན་ན། ཕོ་བ་ལ་ཞན་པ་ཡིན་ན་འདྲ། སྙིང་ལ་ཞན་པ་ཡིན་ན་འདྲ། མཁལ་མ་ལ་ཞན་པ་ཡིན་ན། དེ་ཡི་གཅོང་གི་ན་ཚ་གཅིག་འཛུལ་བ་དེ་དེ་ནས་ལ་ཤི་འགྲོ་གི་ཡོད་ད། ད་དེའི་གཞུག་གུ་ལ། ཆ་ད་རྩ་དེ་དེ་རེད། ད་ཡི་གེ་དེ་ལ་ད་ཅི་སྤྲོད་དེ་ལ་ཡ་ཅིག་འདུག་ཆུ་ཅིག་འདུག་མཐོང་བ་མི་འགྱུར་ཞེས་པ། ད་ང་རང་ཚོ་མིག་དང་ལྕེ་དང་དེ་ཚོ་མཐོང་བ་ཡུལ་རིགས་སུ་ལྟ་ཡོད་པ་ཚང་མ་རེད་བ། ད་ང་ཚོ་ལ་གལ་ཆེ་ཤོས་གཉིས་ཡོད་རེད། ལྕེ་དང་ཆུ་ལ་བལྟ་ཟེར་ཡོད་རེད། ལྕེ་ལ་བལྟ་དགོས་རེད། ཆུ་ལ་བལྟ་ཡོད་རེད་བ། ཆུ་ལ་བལྟ་དུས་ཙམ་པ་ཆུ་དེ་ག་འདྲས་ཡོད་རེད་ཟེར་ན། ལྦུ་བ་ཆེ་ཆུང་རྣམ་གཉིས་ཟེར། ལྦུ་བ་ཆེ་ཡ་ཡོང་གི་རེད། ཆུང་བ་ཡོང་གི་རེད། རྒྱུ་མཚན་ག་རེ་ཟེར་ན། དེང་སང་གི་དུས་ཚོད་དེ་ལ་ངས་ད་ཅི་ལབ་པ་ནང་བཞིན་ཁ་ལག་འདྲ་མི་འདྲ་ཟ་ཡ་ཡོད་རེད། ད་སྔོན་མ་ཡིན་ན་ན་ཚ་ཚོའི་ངོས་ཆོད་པོ་ཞེ་པོ་ཅིག་ཡོད་རེད། ཁ་ལག་གི་དེ་འདྲའི་འདྲ་མི་འདྲ་ཡོད་མ་རེད། མི་དེ་ཚོ་ཡིན་ནའི་ནད་པ་ཡིན་ནའི་ནད་པ་དེ་དངོས་གནས་ན་ཚ་མང་པོ་ཞེ་པོ་ཅིག་བླ་གཉན་གྱི་ན་ཚ་སྣ་ཁྲིད་མཁན་ཡོད་མ་རེད། དེང་སང་བླ་གཉན་གྱི་ན་ཚ་མང་ཐག་ཆོད། ཟས་སྤྱོད་མང་ཐག་ཆོད། སེམས་པ་འཁྲུག་ས་མང་ཐག་ཆོད། ཨ་ནི་ཁོ་ཕར་ལ་ངོས་ཟིན་སའི་གི་ས་ཆ་དེ་ཏག་ཏག་བསྡད་ཀྱི་མི་འདུག་འཁྲུག་ནས། ད་ང་རང་ཚོ་ནད་པའི་གི་དེ་ཡོད་སྔོན་འགྲོ་ཡོད་རེད། ཨེམ་ཆི་སྔོན་འགྲོ་ཡོད་རེད། སྔོན་འགྲོ་ཟེར་དུས་ཚོད་ཞིག་དོ་སྣང་བྱེད་དགོས་པ་དེ་གལ་ཆེན་པོ་རེད་འདུག་བ། བྱས་ཙང་དེ་ཡིན་ད་ད་སྤྱི་བཏང་འདྲ་བོ་བྱས་ན་ལྦུ་བ་ཆེ་ཆུང་རྣམ་སྨིན་ཡོང་གི་རེད། དེ་ཡིན་ན་ཡང་ཀོ་བ་རུས་པའི་དྲི་མ་ཁ་གི་འདུག་ན་སི་གཅིན་པ་ལ་འདི་མཁལ་མའི་གི་ད་མཁལ་གཅོང་ཡིན་པ་ལ་ངོས་འཛིན་བྱེད་ཆོག་གི་རེད། ཀོ་བའི་ཞབས་སུ་བྱུང་ན་ག་རེ་མཁལ་ནད་ཡིན་ཟེར། ཀོ་བའི་དེ་ཞབས་སུ་ཡོད་ན་གཅིན་པ་དེ་གི་སྣོད་དེ་གི་ཞབས་ལ་ཡོད་ན་མཁལ་མའི་ན་ཚ་ཡིན་པ་གཞི་གྲུབ་ཚར་རེད། ད་ཧའོ་སི་བི་ཡར། གཞི་ཆེ་ཆུང་ག་འདྲས་འདུག་དེ་ད་ང་ཚོ་གི་ལྟ་ཡ་རེད། ལྷག་པར་དུ་ཀོ་བ་རུས་པའི་གི་དྲི་མ་ཁ་གི་འདུག་ན་ད་མཁལ་མའི་གི་གཅོང་ནད་ཀྱི་ན་ཚ་ཡིན་པ་ད་མཁལ་གཅོང་ཡིན་པ་གཞི་གྲུབ་ཚར་རེད་ཟེར་བ་ད་དཔེ་མཚོན་ཙམ་རེད་ད། ཨ་ནི་དེའི་གཞུག་ལ་ད་རེག་པ་རྩ་འདི་ད་ཅི་ཞུས་པ་རེད། ད་ཐོས་པ་ད་རྣ་བའི་གི་བརྟག་ཡས་ཅིག་ཡོད་ར། ཞིབ་ཏུ་དཔྱད་པའི་ངང་ལ་ཤེས་ཟེར་དུས་ཙམ་པ་ད་ང་རང་ཚོའི་འདུག་ལྟ་བ་ཡིན་ན་གདོང་པ་མཐོང་གི་འདུག་ཨ། ནད་པ་ཞིག་ལ་ནི་མིག་པར་སྐྲངས་ཡོད་ར། ཆུ་ཡི་ཁར་རྒྱས་ནང་ལོགས་ནས་མངོན་གསལ་དོད་ཤོས་དེ་མིག་གི་ད་དེ་ཚོ་རྦད་དེ་གསལ་པོ་མཐོང་གི་རེད། ཁ་ཤས་འདི་འདྲའི་འཁྲུལ་གི་འདུག་ཡང་། ང་ལ་ཁ་སང་མིག་གསལ་པོ་ཆགས་ཤག་གདོང་པ་གསལ་པོ་ཆགས་ཤག་མཁྲིས་པ་ན་གི་མེད་འགྲོ། ཨེམ་ཆི་ལགས་ཨེ་འདྲས་ལབ་ཀྱི་འདུག་ངས་མ་རེད་ད་ཟེར་དགོས་དེ། མཁྲིས་པ་ན་མ་ན་དེ་ཨེམ་ཆིས་ཤེས་ཀྱི་རེད། ཁྱེད་རང་རེད། ནས་མིག་གི་མཁྲིས་པ་རེད་ལབ་ན་དེ་ཡིད་ཆེས་པ་མ་རེད། དཔེར་ན་ང་ཚོ་ཡིན་ན་ཅིག་ཡོད་རེད་པ། Greenish yellow ཟེར་གྱི་རེད། ལྗང་སེར། དེ་ཡིན་ན་ཨ་ནི་མཁྲིས་པ་ཏན་ཏན་རེད། ཡ་ལོ་གཅིག་པོ་ཡོད་པ་དང་སྐྱ་ལེགས་དྭངས་མའི་འཇམ་ལ་གནོད་ཟེར་ད། ཁྲག་མེད་པའི་རྟགས་རེད་པ། མཁལ་མ་ནད་པ་དེ་ཚོ་མང་ཆེ་ལ་ཟུངས་ཁྲག་ཡོད་མ་རེད། ཧོ་མོ་གོ་ལོ་བིན་དྲུག་བདུན་ལྔ་བཞི་བཞི་བར་མར་བབས་བསྡད་ཀྱི་ཡོད་མ་གཏོགས་ཅིག་12་13་ལ་འགྲོ་གི་ཁོ་རང་མ་རེད། དེ་འདི་ནས་ཀྱི་གདོང་པ་སྐྱ་བོ་ཡོད་པ་དང་བོད་དེ་ཚོ་མང་ཆེ་དེ་ང་ཚོས་འདི་ནས་ཧ་གོ་དགོས་པ། ཆུ་ཡོད་པའི་གི་རྟགས་དེ་ད་ག་རང་བསྟན་ཚར་བ་སྐྱ་བབས་བྱས་ནས། བྱས་འདི་ཡིན་དུས་ཙམ་པ། ཨ་ནི་ག་རེ་ལུས་སྨད་གྲང་ཟེར་གཅིག་བྱས། གཉིས་པ་དེ་སྐེད་པ་འཁོར་ཞིང་ན་ལ་ཟེར། རྐང་པ་སྦྲིད་པ། དཔྱི་དང་སྐེད་པ་ལ་ན་ཟུག་ཐོན་པ། ཨ་ནི་གཅིན་གཏོང་དཀའ་བ་ཟེར། ད་འདི་ཚོ་གཅིན་ཆུ་གི་མཚན་ཉིད་རེད་བ། ས་བོན་འཛག་པ། ཤུ་ཤ་སྦྲིད་ནས་ན་བ། གདོང་པ་སྐྱ་བོས་སྐྲངས་པ་ཟེར་ད་མི་རུང་བ་ཟེར་དེ་ད་ཅི་ཞུས་ཚར། མཁལ་མ་ན་སའི་ཨ་ནི་ས་དེ་ཚེ་ཨམ་ཅོག་དང་འབྲེལ་བ། གཡས་ལ་ཡོད་ན་གཡས་ཀྱི་ཨམ་ཅོག་མ་གོ་ཡ། གཡོན་ལ་ཡོད་ན་གཡོན་གྱི་ཨམ་ཅོག་མ་གོ་བ། གཉིས་ཆ་ཡིན་ན་གཉིས་ཆ་ནས་མ་གོ། ཁ་ཤས་མ་གོ་བ་ཙམ་མ་འདི་ན་སྒྲ་མང་པོ་ཡོང་བ། ཊེ་ནི་ཊས་ཟེར་བ་དེང་སང་ཨམ་ཅོག་ནང་ལ་སྒྲ་འཆོལ་ཟེར་ཏེ་སྒྲ་འཆོལ་བ་ཟེར་ཞིག་ཡོད་ར། འདི་ཚོ་རེད། བྱས་ཙང་འདི་ཚོ་ག་ཅི་ནི་མོ་རེད། རླུང་དང་འབྲེལ་བ་མེད་པ་རྩ་བ་ཉིད་ནས་མ་རེད་དེ། གྲང་བ་དང་འབྲེལ་བ་མེད་པ་རྩ་བ་ཉིད་ནས། ད་དེ་འདྲའི་གི་རྟགས་ཅིག་ཡོང་གི་ཡོད་ན་ད་འདི་མཁལ་མ་གཅོང་ནད་ད་རྩ་ནས་མཐོང་པ་རེད། ཆུ་ནས་མཐོང་པ་རེད། ནད་རྟགས་ནས་མཐོང་པ་རེད། ད་དེ་འདྲའི་ཅིག་ལ་གཞི་བཞག་བྱས་མཁལ་གཅོང་རེད་ཟེར་ནས་ད་ངས་ངོས་འཛིན་བྱས་ནས་སྐད་ཆ་རེད་ད། ད་དེ་ནས་བཅོས་པའི་ཐབས་ལ་ཟེར་དུས་ཙམ་པ་ད་ང་ཚོ་གི་རིམ་པ་བཞི་ལ་ཕར་འགྲོ་དགོས་རེད་པ། སྤྱོད་ལམ་འགྲོ་དགོས་རེད། ཟས་འགྲོ་དགོས་རེད། སྨན་འགྲོ་དགོས་རེད། དཔྱད་འགྲོ་དགོས་རེད། ད་དེ་ད་ལྟ་དེ་ངས་ཀྱི་དེ་སྤྱོད་ལམ་དེ་གོང་གི་རླུང་གི་རྐྱེན་ནི་ཨ་ནི་ཤེས་པ་བྱེད་དགོས་རེད་ཟེར་དེ་བཤད་དུམ་དུས། ཨ་ནི་ཟས་དེ་དེ་ནི་ཡང་སྒོ་བརྒྱབ། དེ་ནི་ཧ་གོ་བ་བྱེད་ཟེར། ད་དེ་གལ་ཆེ་ཤོས་གཅིག་ག་རེ་རེད། སྨན་དེ་རེད་ད། ང་ཚོའི་ལག་ཆ་ངོ་མ་དེ་སྨན་དེ་རེད་བ། ད་སྨན། རྒྱུད་ནང་ལ་སྨན་ག་ཚོད་གསུངས་ཡོད་རེད། མཁལ་མའི་གི་སྨན། ད་མཁལ་མའི་སྨན་དེ་གས་ཚང་མ་མཁལ་མའི་ནད་པ་ལ་སྟེར་ཡ་རེད་པས་ཟེར་ན། དེ་སོ་སོ་གི་རིག་པས་གི་བརྟག་དཔྱད་དགོས་རེད། མ་གཏོགས་ཅི་ནས་དེང་སང་ཕྱི་རྒྱལ་ནང་བཞིན་ཨིན་ཊར་ནེཊ་ནང་ལམ་སང་ལྟ་ཡ་ཡོད་མ་རེད་ད། ཁྱེད་རང་ཀིཌ་ནི་ཕེལ་ཡར་ཡིན་ན་སྨན་འདི་འདི་ཟ་ཟེར་ལབ་ཡ་ཁོ་རང་ཡོད་མ་རེད། ཚ་གྲང་ཡོད་རེད། དབྱེ་བ་ཡོད་རེད། ཟུངས་སྟོབས་ཡོད་རེད། འདི་ཚང་མ་བསྟན་སྤྲད་དགོས་རེད། མ་གཏོགས་མཁལ་མ་ལ་ཕན་གྱི་རེད་ཟེར་བའི་སྨན། ང་ལ་ཡ་སིང་ག་པུར་འདི་བ་ནས་ཧོམ་ལེས་ཟེར་བ་དངོས་གནས་ལ། ཨེམ་ཆི་ལགས་བོད་པའི་སྨན་ནང་ལ་མཁལ་མའི་གི་ཀིཌ་ནི་ཕེལ་ཡར་སྨན་ཡོད་རེད་ཟེར། ཡོད་རེད་ལ། ག་རེ་འདུག་ལ། ཨིན་ཊར་ནེཊ་ནང་བྲིས་བཞག་ཟེར། བ་སམ་སིང་བྲིས་བཞག་ཟེར། འདི་ད་ཚོང་རྒྱག་གི་ཡོད་སྐད་ཆ་རེད། ཁོའི་སྐད་ཆ་འདི་ཡང་འདི་འདྲ་བྲིས་བཞག་འདི་ཕན་གྱི་རེད་ཟེར། ད་བ་སམ་ལྷ་ཡི་ལུང་བསྟན་ཟེར་ནས་ཡོད་རེད་ཟེར། སྨན་གཞུང་ནང་ལ་ལྷ་ཡི་ལུང་བསྟན་པའི་སྨན་ཅིག་རེད་ཟེར། འདི་མཁལ་མ་ལ་ཕན་ཡས་མ་གཏོགས་གནོད་ཡས་ད་གང་ཡང་ཡོད་མ་རེད་ཟེར། ཡིན་ན་ཡང་མཁལ་མའི་ན་ཚ་ཚང་མ་ན་ཚ་གཅིག་མ་རེད། ཚ་གྲང་ལ་བལྟས་བྱས་སྨན་ཟ་དགོས་རེད་མ་གཏོགས་ཅི་ནས་གཉེན་པོ་བསྟེན་ཡས་ལ་ཚ་གྲང་མ་བསྟེན་ན་ཨ་ནི་གཉེན་པོ་ག་འདྲ་འབྱུང་དགོས། འབྱུང་ཐུབ་ཡས་ཁོ་རང་ཡོད་མ་རེད། བྱས་ཙང་འདི་འདྲའི་སྐད་ཆ་ཡོང་གི་ཡོད་རེད། ད་ངས་ཀྱི་དེའི་ནང་ལ་སྨན་དེ་ཡང་མང་པོ་ཞིག་བྲིས་ཡོད། ཕལ་ཆེར་20མིན་ཙམ་ཞིག་དེ་བྲིས་བཞག་སེ་འབྲུ་ཀུན་བདེ། སེ་འབྲུ་ཉེས་སྐྱེས། སེ་འབྲུ་ཉེས་དགའ། བ་སམ། གུ་ཡུ་ཉེས་སྐྱེས། གུ་ཡུ་དགུ་ཡི་སྦྱོར་བ་མ་ཤེས་ན་མཁལ་ནད་གསོ་བའི་སྨན་པ་མེད་ཟེར། འདི་དཔེ་མན་ངག་ལྷན་ཐབས་ནང་ལ་གསལ་པོ་གསུངས་ཡོད་རེད། གུ་ཡུ་ཟེར་མཁན་སྨན་ཅིག་ཡོད་རེད། དེ་དཔེ་མི་སྲིད་གལ་ཆེན་པོ་ཡིན། གྲང་བད་ཀྱི་མཁལ་མའི་གི་ན་ཚ་ལ་དཔེ་མི་སྲིད་ཕན་པོ་ཡོད་ཟེར་ལབ་དགོས་རེད་བ། ད་གུ་ཡུ་འདི་གི་ཕན་ཡོན་གཉིས་ཡོད་རེད། སོ་རྩི་སྲུང་ཡས་ལ་སོ་གི་རྩི་ཨི་མེལ་ཟེར་བ། ང་ཚོ་ཡིན་ན་སོ་དེ་ལ་འོད་རྒྱག་དཀའ་བོ་ཅིག་མི་འདུག་མཚམས་མཚམས་ལ་པེབ་སོ་ཌེན་འདི་ཚོ་ཁྱབ་བསྒྲགས་ཞིག་བསྟན་གི་མི་འདུག་འོད་འགྲོ་ཅིག་གློག་འགྲོ་ཞིག་འོ་འདི་ཟེར་ཡོད། ད་ཅི་ངས་ལབ་པ་དེ་རྩི་ཟེར་མཁན་དེ་བུད་ཚར་བ་ཡིན་ན་ན་ཆོག་ཆོག་ཤི་ཆོག་ཆོག་རང་རེད། རྩི་དེ་བུད་རྒྱུ་ཡོད་མ་རེད། རྩི་ཁོ་པོ་རོ་ཊེག་ཤན་རེད་པ། སྲུང་མཁན་དེ་སྒོ་སྲུང་འདྲ་བོ་དེ་རྩི་དེ་བྱེད་དགོས་རེད། བྱས་ཙང་གུ་ཡུ་དེ་གིས་སོ་རྩི་སྲུང་གི་ཡོད་ཟེར་བ་རེད། མཁལ་མའི་དྲོད་ལ་ཕན་གྱི་ཡོད་ཟེར་བ་རེད། རྒྱ་གར་དེ་ཚོ་སུ་པ་རི་ཟེར་ཡས་ཅིག་འདུག་བ། འདི་ལ་གུ་ཡུ་འདི་ལྟར་འདྲ་པོ་འདྲ་པོ་མ་རེད། བྱས་ཙང་འདི་ཟེར་ན་ཀེན་སར་ན་གི་རེད་ཟེར་ལབ་གི་འདུག་བ། དེང་སང་ག་རེ་ཟེར་ན་ཁོ་ལ་སྦྱོར་བརྡར་བྱས་པ་རེད་བ། ཁོ་སྐམ་པོ་ཟ་གི་ཡོད་མ་རེད། ང་ཚོའི་སྨན་ལ་བཏང་ཡས་འདི་དང་རྒྱ་གར་གྱི་སུ་པ་རི་ཁ་ནི་མཉམ་དུ་ཟེར་དེ་ལོགས་ཀ་རེད། ལོགས་ཀ་རེད་ཟེར་དུས་ངོ་བོ་ལོགས་ཀ་རེད་ལབ་གི་མེད། ད་སྦྱོར་བ་ལོགས་ཀ་རེད། བཟོ་སྟངས་ལོགས་ཀ་རེད། ཁོ་དུག་འདོན་ཡ་གཅིག་དང་འཕྲོད་པར་བྱ་བ་དེ་བྱ་སྟངས་ལོགས་ཀ་རེད། ད་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཡོད་ད། བྱས་ཙང་གུ་ཡུ་དགུ་སྦྱོར། གུ་ཡུ་བདེ་བ། ཨ་ནི་སྲུང་མའི་10པ། ཨ་ནི་སྲུང་མའི་19། ཨ་ནི་བྲེ་ག་13། མང་ཆེ་བྲེ་ག་13ཟེར་མཁན་དེ་ཧ་ལམ་འབྲས་བུ་སྐྲངས་པའི་སྨན་ཡིན་པ་འདྲ་བོ་ངོས་འཛིན་བྱེད་ཀྱི་ཡོད། འདི་མ་རེད། བྲེ་ག་13གྱི་སྨན་གྱི་སྦྱོར་བ་70%ཐམ་པ་རེད་བ། བ་སམ་རེད། ད་སྨན་སྦྱོར་ཤེས་ཀྱི་ཡོད་པ་དང་སྨན་སྦྱོར་ལ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་ཡིན་པ་འདི་ཧ་གོ་དགོས་རེད། ཁྱེད་རང་ཚོ། འདིའི་མཉམ་དུ་ལ་ད་འདི་ཟེར་བ། ད་རྩ་ཐག་16ཟེར་མཁན་འདི་ཡོད་རེད། ད་འདི་ཚོ་མང་པོ་ད་ཡོད་རེད། ཨ་རུ་10པ། ཨ་རུ་18། གསར་རྒྱུང་། སྐྱེར་ཤིང་བརྒྱད་པ། དེང་སང་གི་ན་ཚ་གཅིག་ཡོང་གི་རེད། སིས་ཊའི་ཊིས་ཟེར་མཁན་བུ་མོ་ལ་མང་པོ་ཡོང་གི་རེད། འདི་ན་ཚ་འདི། Urinary tract infection རེད། High purity problem རེད། ཞིག་ད་དཔེ་དཀའ་ལས་ཁག་པོ་འདུག་གཅིན་པ་བཏང་ག་འགྲོ་ན་གཅིན་པ་བབས་ཡས་མེད་པ། ཚ་ཟུག་ན་ཟུག་ཚ་བ། ཕྱི་རྒྱལ་ལ་སྨན་གང་བསྟེན་ཡོང་མ་བསྡད་ལ་ཆུ་བཏུང་ལབ་པ་རེད། ང་རང་ཚོ་སྐྱེར་ཤུན་དང་དེ་ཚོ་བཏང་ནས་ག་ཚོད་ཕན་གྱི་འདུག་མེ་རི་ཀལ་ཟེར་གྱི་ཚིག་འདི་ཚུར་ཡོང་དུས་ནད་པ་འདི་ཡ་མཚན་དངོས་བྱུང་ཟེར་རུ་ཚིག་འདི་བེད་སྤྱོད་བཏང་གི་རེད། མེ་རི་ཀལ་ག་རེ་བྱས་སོང་ལབ་ན། འདི་འདྲའི་ཉི་མ་གཉིས་ཟེར་ཐུན་གཅིག་ཟེར་ནས་ང་འདི་ག་ཚོད་ཕན་སོང་ཟེར་གྱི་ཡོད་རེད་ད། འདི་འདྲའི་སྐད་གྲགས་ཡོད་རེད་ད། བྱས་ཙང་ད་འདིའི་མཉམ་དུ་ལ་འདི་ངས་ཞུ་བ་ནང་བཞིན་བྱས་ནས། འདི་ཚོ་ཡོད་རེད། བསམ་བྱུང་གི་བསམ་པའི་བརྒྱད་པ། དེ་ནི་གུར་གུམ་13། ཨ་རྒྱན་ཟེར་དུས་ཙམ་པ། ཨ་རྒྱན་ཟེར་ཚིག་འདི་ངས་ད་ལྟ་འདི་གསར་པ་བྲིས་རེད་མ་གཏོགས་ཨ་གར་17ལ་ཟེར་དགོས། ཨ་རྒྱན་ཟེར་མཁན་འདི། ཨ་རྒྱན་ཟེར་མཁན་སྨན་འདི་རེད་བ། ངས་ཅིག་ཞུས་ན་བ། Spinal cord རེད་བ། Spondylitis disc problem དཔེ་མི་སྲིད་ཕན་པོ་ཡོད་རེད། མཁལ་མའི་ཁ་བྱེར་བ་ཟེར་དུས་ཁ་པ་བྱེར་བ། འགྲམས་པ། འདི་ཚོ་ལ་ངས་དངོས་གནས་ཁོ་རང་ནད་པ་འདི་འདྲའི་ལྷོ་ཕྱོགས་ནས་ཡོང་གི་འདི་ཚོ་ལ་ངས་བཏང་བྱས་རེད་བ། དྲང་ངེས་འདིར་མང་པོ་བྱུང་ཚར། འདི་བྱས་ནས་ངས་ཀྱི་ད་ཉམས་མྱོང་སྐད་ཆ་རེད་ད། ད་ང་འབོར་ཤོད་སྐད་ཆ་མེད། ད་ངས་འདི་འདྲས་བྱས་ནས་ང་ལ་འདི་འདྲས་ཅིག་ག་རེ་ངེས་ཤེས་རྙེད་བྱུང་ལབ་ཡ་དེ། ངེས་ཤེས་ཟེར་དུས་ཙམ་པ་སོ་སོ་ལ་ཡ་ད་འདི་དཔེ་ཕན་གྱི་འདུག་ཟེར་གྱི་ཅིག་ཡོད་རེད། 100%། དེ་ཁྱེད་རང་ཚོ་ལ་ཤེར་བྱས་པ་ཡིན་ན་ཁྱེད་རང་ཚོ་ལ་ལྟ་ཡ་རེད། ངས་ལབ་པ་དེ་ཏག་ཏག་འདུག་མི་འདུག་ད་ཡིན་ན་ངའི་ནད་པ་བཏང་ས་དེ་དང་ཁྱེད་རང་ཚོའི་ནད་པ་བཏང་ས་དེ་ཡང་གཅིག་པ་རེད། དེ་རེད་མི་འདུག་དེ་ལྟ་དགོས་དགོས་རེད་ད། ད་དེའི་གཞུག་ལ་ད་ལྟ་ང་ཚོ་གི་འདི་ཡོད་རེད། གཟེར་མ་གསུམ་ཐང་ཟེར་མཁན་དང་། རི་16ཟེར་མཁན་དང་། གྲང་མ་ཆུ་འདྲེན་ཟེར་མཁན་དང་། ལྕགས་ཕྱེ་15ཟེར་མཁན་དེ་ཚོ། ཨ་ནི་ཨར་ལུ་ཟེར་ཡ་ཞིག་འདུག་བ། དེ་ཨ་གར་བརྒྱད་པ་རེད། ཨར་ལུ་ཟེར་དུས་ཙམ་པ་རྩིས་ཀྱི་ནང་ལ་ཨང་ཀི་རེ་ལ་མིང་རེ་རེ་ཡོད། རང་བཞིན་གཞུག་དང་བསིལ་རུ་དང་། བགྲོད་པ་མིང་གཟུགས་ཐབས་ཤེས་གཉིས་ཟེར་མཁན་ཅིག་ཡོད་རེད། ད་ལུ་ཟེར་ན་བརྒྱད་ཀྱི་མིང་ལ་ཟེར་གྱི་རེད། ལུ་ཟེར་དུས་བརྒྱད། ཨ་གར་བརྒྱད་པ་ཟེར་གྱི་རེད། ཨ་གར་བརྒྱད་པའི་ཕན་ཡོན་འདི་ག་རེ་ཡོད། འགྲམས་འཁྲུགས་རིམས་ཟེར་ན་ཚ་མ་འགྲམས་ཡ་དང་མ་འཐོར་ཡ་དང་། ན་ཚ་ཚུར་ས་ཆ་གཅིག་ལ་འོང་ཡ་དང་། དེ་ཀེན་སར་དང་ག་རེ་ནད་པ་ཡིན་ནའི་བཏང་པ་ཡིན་ན་དེ་ཕན་ཐོགས་ཡོད། སྔོན་འགྲོ་དེ། ཁོ་གི་ན་ཚ་མང་པོ་ཅིག་ད་མ་དྲག་ཡ་དང་མ་འཐོར་ཡ་དང་། རླུང་ཡིན་ནའི་ད་བྱེར་བ་ཚང་མ་རླུང་གིས་བྱེར་གྱི་ཡོད་རེད། གཞན་པ་གང་ཡང་ཡོད་མ་རེད། བྱེར་མཁན་མི་ཡོད་མ་རེད། འབུ་ཡོད་མ་རེད། ད་རླུང་གིས་བྱེར་གྱི་ཡོད་རེད། རླུང་གི་ནད་ལ་བྱ་ར་བྱེད། སྤུ་གུ་ཆུང་ཆུང་ནང་བཞིན་བདག་པོ་རྒྱབ་པ་ཟེར་བ་རླུང་ལ། འོ་དེ་ཟེར་དུས་ཙམ་པ་རླུང་ནད་འདི་ནང་ད་ཡག་ཤོས་འདྲ་བོ་དེ་འདི་རེད། ད་འདི་ནི་ཁ་ཤས་ཨ་གར་སེ་ཡོང་བ་གཏམ་རྒྱུད་ཡོད་རེད། ཨ་གར་སེ་ཡང་ཕན་ཡོན་དེ་ལ་གཉན་ཚད་རླུང་གསུམ་ཐ་ད་དུས་དང་མཚམས་ལ། འདི་གཉན་ཁ་དང་འདི་འདྲ་ཡོད་ན་ཁོ་བཏང་ན་འགྲིག་གི་རེད་ཟེར་ལབ་དགོས་རེད། ཡིན་ན་ཁོ་བསིལ་པོ་ཡོད་རེད། ཨ་ཀར་བརྒྱད་པ་དེ་དྲོད་སྙོམས་པོ་རེད་ཟེར་གྱི་རེད་བ། ད་འདིའི་ནང་ལོགས་ནས་ངས་ཀྱི་ད་ལྟ་དཔེ་མཚོན་གཉིས་བཞག་སོང་། སྐྱེ་དམན་ནང་ལ་ཚ་བ་ཡོད་མཁན་གྱི་ནད་པ་དེ་འདྲ་ཡོད་རེད། པན་ཇབ་ནས་སླེབས་རེད། བུ་མོ་ལོ་16་བྱས་ཡོད་ཅིག་ཧ་ལས་པའི་གི་སྡུག་ཅག་རྐང་པ་སྐྲངས། ཨར་གུ་མེན་ཊི་4+རེད། སྨན་གཞན་པ་གས་བཏང་མེད། ང་རང་གིས་ད་རྩ་ལ་ངོས་འཛིན་འདི་ཚ་བ། ཨ་མ་བསྟན་ཆོས་ར་ལ་བཀའ་མོལ་ཅིག་གསུངས་པ་རེད། མཆིན་ཁྲག་མཁལ་ཁམས་ཟགས་པ་ཟེར་ཞིག་ཡོད་རེད། མཆིན་པའི་ན་ཚ་འདི་མཁལ་མའི་སྒང་ལ་མར་ཟགས་མཁན་འདི་ལ་ཡང་ངོས་ནས་ངོས་ལེན་བྱས་ཟེར་གྱི་སྨན་འདི་བཏང་པ་རེད། ཉི་ཁ་འདི་བཏང་ཡོད་རེད། བྲག་ཞུན་ལྦུ་བ་བཏང་ཡོད་རེད། ཨ་བྲ་19ཟ། ཨ་བྲ་19དང་བྲག་ཞུན་ལྦུ་བ་མཉམ་དུ་ལ། འདིའི་སྒང་ལ་རླུང་སྨན་ཅིག་བཏང་ཡོད། ད་སྤུ་གུ་ཡོང་དུས་ཙམ་པ་རླུང་ད་ཡོང་གི་རེད་བ། མི་རྒས་པ་དང་གཞོན་པ་གཉིས་ཆ་ལ་རླུང་ཡོད་རེད། དར་མ་ནི་མཁྲིས་པ་དང་ཁྲག་གི་དྲོད་ཆེན་པོ་རེད་བ། ཡང་འགྲོ་ས་ཡོད་མ་རེད་བ། དེ་འདྲའི་བྱས་ནས་རེད་བ། ཟླ་བ་གསུམ་བཞི་གཞུག་ལ་མཆིན་པ་འདི་ཚོའི་ནང་ལ་ཨལ་བུ་མིན་དང་པྲོ་ཊིན་དང་ཧ་ལམ་མེད་པ་འདྲ་བོ་ཆགས་སོང་ལབ་ཀྱི་འདུག་དེ་འདི་འདྲའི་ངོ་སོ་ཐོན་པ་འདི་འདྲའི་ཁ་ཐུག་ཁ་ཐུག་ཡོང་གི་འདི་འདྲ་ཡོང་གི་འདུག་བ། ད་སྤྱིར་བཏང་འདྲ་བོ་ངའི་སྨན་དེ་མཁལ་མའི་ནད་པ་ཚོ་ལ་མང་ཆེ་བ་ལས་ཀ་མ་བྱས་ན་ཁོ་ལས་ཀ་ཕ་གི་བསགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་སྐུལ་འདེད་དང་ཉི་ཁ་དེ་ཡིན་གཅིག་མིན་གཅིག་བཏང་དགོས་ཞོགས་ཀས་དེ་ལ། ཨ་ནི་གཞན་པའི་སྨན་ད་རོགས་པ་ག་རེ་དགོས་ཀྱི་འདུག་ཁོ་རྩ་ལ་འབྲེལ་བ་ག་རེ་འདུག་དེ་ལ་བྱས་ནས་བསམ་སྦྱོར་བཏང་དགོས། ཨ་རུ་19བཏང་དགོས། ཨ་ནི་ཡང་དེའི་མཉམ་དུ་ལ་ཡང་སྨན་གཞན་པ་ག་རེ་སྦ་སམ་བཏང་དགོས་འདུག་ག་རེ་དེ་སོ་སོ་གི་རིག་པས་དཔྱད་རེད་ད། དེ་ལྟར་ངེད་ཀྱི་སྨན་གཉིས་དེ་ད་ལྟ་ངས་ཞུས་པ་ནང་བཞིན་ཚ་བ་ཡོད་པ་ཡིན་ན་ཨ་བྲ་19དེ་ཚོ་བཏང་ཡས་བྱས། ཉི་ཁ་དེ་ཡིན་གཅིག་མིན་གཅིག་གྲང་བ་ཡིན་ན་ཚ་བ་ཡིན་ན་མཁལ་མ་ལ་བཏང་དགོས་དེ་ཉི་ཁ་དེ་སྐུལ་འདེད་དེ་སྤྱིར་བཏང་ཡག་པོ་ཡོད་རེད་ཟེར། ད་གྲང་བའི་ཕྱོགས་ཞུ་དུས་ཙམ་པ་ད་ཨམ་ཅོག་ནས་སྐད་རྒྱག་གི་འདུག་ཟེར་ཡས་དང་། ཨ་ནི་གཟུགས་པོ་གི་དྲོད་མི་འདུག་ཟེར་དུས་ད་སྦ་སམ་དང་བུ་ཡུག་ཉི་ཁ་དེ་ཚོ་བཏང་དགོས་ཀྱི་རེད། ཨ་ནི་གཅིན་པ་མང་པོ་བབས་ཀྱི་འདུག་ཟེར་ཡས་དང་གཅིན་པ་བབས་དུས་ཡག་པོ་བབས་ཐུབ་ཀྱི་མི་འདུག་མང་པོ་འགྲོ་གི་འདུག་ཟེར་ཡས་དེ་ཚ་ཚ་གྲང་ཚ་ཟེར་ལབ་རེད་བ། ཚ་ཚ་ལ་ག་རེ་བཏང་དགོས་པ་རེད་ཟེར་ན། ཨ་རུ་19དེ་ཚོ་བཏང་ན་འགྲིག་ཨ་རུ་18བཏང་ན་འགྲིག་གྲང་ཚ་ལ་ག་རེ་བཏང་། སྲུང་མའི་19། སྲུང་མའི་19དེ་ཤུ་གར་གྱི་སྨན་གཅིག་པོ་མ་རེད། ཁྱེད་རང་ཚོ་ཕལ་ཆེར་ཧ་ད་གོ་གི་ཡོད་ཀྱི་རེད། ཤུ་གར་དེ་ལ་རིགས་གཉིས་ཡོད་རེད། ང་ཚོ་མིང་བཏགས་དུས་ཙམ་པ་ཏོག་ཙམ་ངས་འགྲིག་གི་མི་འདུག་ལབ་གི་ཡོད། གཅིན་སྙི་གི་ན་ཚ་རེད་བ། ལས་སླ་པོ་རེད། མ་རེད་ད་ཟེར། གཅིན་སྙི་དུས་ནང་ཁོ་རང་ལ་གཅིན་སྙི་དང་ཟ་ཁུ་གཉིས་དེ་དབྱེ་བ་ཕྱེ་ཡོད་རེད་ད་ཟེར། གཅིན་སྙི་ཡིན་མིན་གཅིན་པའི་གྲངས་ལ་ལྟོས། ཟ་ཁུ་ཡིན་མིན་གཅིན་པའི་མདོག་ལ་བལྟ་ཟེར་གྱི་རེད་བ། དེ་གཉིས་དབྱེ་བ་མ་ཕྱེ་བ་ན་ཌའི་བི་ཊིས་སྨན་བཅོས་ག་འདྲ་བྱེད་ག་ཟེར་ལབ་དགོས། གཅིན་པ་མང་པོ་འགྲོ་དགོས་པ་གཅིག་པོ་གཅིག་ལ་ཨ་ནི་གཅིན་སྙིའི་ན་ཚ་རེད། ཤུ་གར་རེད། ག་འདྲ་ལབ་ཐུབ་ཀྱི་རེད། འདི་ལ་ཡང་ཕ་གིའི་བརྟག་དཔྱད་བྱེད་ན་ང་ལ་ཤུ་གར་མི་འདུག་ལབ་ན་སུ་ལོག་གི་མི་འདི་འདྲ་ཡོང་གི་རེད་ད་ནད་པ། མི་འདུག་ལབ་ས་དེ་གཅིན་པ་ཉོག་ཏོ་འདི།